ད་འདི་རྒྱ་ལོ་དེ་གཅིག་བྲིས་འདུག་ཨ། ད་འདི་དེ་ཚིག་དེ་སྙན་པོ་ཡོད་མེད་གང་ཤེས། དེ་དངོས་གནས་ང་རང་རྒན་གྱི་བསམ་བློ་གཏོང་དེ་ཡང་དངོས་གནས་དེ་རེད་ད་དེ། ད་ག་ཟེ་ཁོ་ག་རེ་ཟེར་རེད། ང་ཚོ་ཡང་ཚིག་གཅིག་བྲིས་འོང་དེ་ག་ལ། སྐད་ཆ་ག་རེ་ཟེར་རེད། ཨང་འདྲ་བོ་རྒྱག་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་རྩ་བ་ཉིད་ནས་མེད། ཁོ་དངོས་གནས་ཀྱི་སེམས་ཀྱི་ནང་ནས་གསུངས་དེ་ཡང་དངོས་གནས་དེ་ད། དེ་འདྲ་ཡིན་དུས་ཙ་ནས་དེ་ག་རེ་ཟེར་དགོས་རེད། མི་སྒེར་གྱི་ང་རང་སྒེར་གྱི་ཅིག་ལས་ཀ་བྱེད་སྟངས་གཅིག་པུ་མེད། ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བྱས་ནས་དངོས་གནས་ཀྱི་དཔེར་ན་ད་ཅིག་གདན་ས་གཞན་པ་དང་རེད་བ། བོད་གཅིག་གི་དེ་ནས་མཁས་པའི་གི་ད་གི་ང་ཚོ་ཅིག་ཆོས་སྲིད་སོ་སོ་གི་ཐོག་ལ་བཤད་མ་དགོས་པ་བྱས། དཔེར་ན་ང་ཚོ་གྲྭ་ཚང་གི་མཁན་མོ་བློ་གསལ་ཞེས་པའི་ལས་གྲྭ་ཚང་གཅིག་པོ་ལ་ཆ་བཞག་པ་ཡིན་ན་ཡང་ད། ལོ་200་ཙམ་གོང་ལ་དགེ་ཚུལ་རྣམ་རྒྱལ་དང་དེ་ནས་ཁོང་ཚོ་ཞལ་བཞུགས་པའི་གནས་སྐབས་དེ་ལ་དཔེ་མཁས་པ་ག་ཚོད་བྱུང་ཡོད་འདི་ཚོ་དཔེ་བཤད་མ་དགོས་པ་ཅིག་རེད་བ། ང་རང་ཚོ་གི་མི་ཐོག་འདི་ལ་ང་རང་ཚོ་རྒན་རྣམ་པ་ཚོ་གི་དེ་ནས་དཔེ་གསུང་མཐོང་ཐོས་མྱོང་གསུམ་བྱུང་མྱོང་རྒྱུ་གི་མཁས་པ་དུས་རབས་20་ཚུན་ཆད་ལ་ཕེབས་བཞག་རྒྱུ་གི་དུས་རབས་20་ནང་ལ་འཚོ་ཞིང་གཞེས་པའི་མཁས་པ་ཟེར་བ་རེད་བ། དེ་འདྲས་ལ་བལྟས་པ་ཡིན་ན་ཧ་ཅང་ད་དཔེ་མང་པོ་ཡོད་རེད་བ། ཡིན་ནའི་དེ་ཚོ་དངོས་གནས་ཀྱི་དེ་ཚོ་གི་ལེགས་བཤད་དེ་ཚོ་ག་རེ་ཟེར་དགོས་རེད། དེ་གི་ཡིག་ཐོག་ལ་བཀོད་མ་ཐུབ་པ་དེ། དངོས་གནས་ག་རེ་ཟེར་དགོས་རེད། ཕངས་པོ་རེད་དོ། བྱས་ཙང་དེ་གོང་མ་ཚིག་དེ། ཕར་ཤོག་དེ། སྡུག་བསྔལ་རྒྱ་མཚོའི་གཞི་རྟེན་བྱས་པ་ཡི། འབྱུང་བཞི་མེ་ལ་འཐོམས་པ་ཕངས་སེམས་ཀྱིས། དཀའ་སྤྱད་བསགས་པའི་བཟང་པོའི་རྣམ་དཔྱོད་དང་། མིང་གི་ལྷག་མ་ཅི་ལ་སུ་ཞིག་ཟད་ཟེར་དེ་དེ་དངོས་གནས་རེད། བསམ་བློ་དེ་འདྲས་བཏང་ན་རེད། ཨ་ནི་ད་ཅི་ད་ལྟའི་གནས་སྐབས་ལ་བསམ་བློ་བཏང་པ་ཡིན་ན་ཡང་དེ་ཚུར་ཤོག་དེ་དཔེར་ན། སྡིག་ཅན་ལས་ཀྱི་རིགས་ཀུན་མ་མཐོང་བ། འཆད་རྩོད་རྩོམ་པའི་བྱ་བ་ལྷུར་བླངས་པ། མི་ཚེ་མི་སྡེ་ཚེ་ལྷག་སྙིང་པོ་དང་ལྡན་པའི། སེམས་ཀྱི་གཏིང་ནས་བརྗེད་དཀའི་སྤྲོ་བ་འཕེལ་ཟེར་ཡ་དེ། བྱས་ཙང་ཨ་ལགས་འཇིགས་མེད་དམ་ཆོས་ཀྱིས་དེ་འདྲས་གསུངས་འདུག་བ། ཁོ་རང་བྱས་ན། ཁ་འདོན་མང་པོ་འདོན་ཡ་དེ་གཙོ་བྱེད་ཀྱི་མེད། ཨ་ནི་ཁ་འདོན་འདོན་པའི་གནས་སྐབས་དེ་ལ་འཛོམས་འཛོམས་ལ། དཔེ་ཆོ་གའི་ཚིག་རིས་ནང་བཞིན་བསམ་བློ་བཏང་ཐུབ་པ་དང་མ་ཐུབ་པ་ཅི་རིགས་ཡོང་གི་འདུག་འདི་ལས་དཔེ་ཆ་ཀློག་པ་གཙོ་བོ་བྱེད་ཀྱི་ཡོད། དཔེ་ཆ་ཀློག་བསྡད་པའི་གནས་སྐབས་དེ་ལ་ཨ་ནི། མ་མཐའ་ཡིན་པའི་ཨ་ནི་སེམས་པ་དེ། རེད་བ། ང་དཔེར་ན་ཆ་བཞག་ན་ཅིག་འདོད་ཆགས་ཞེ་སྡང་གཏི་མུག་གི་ཕྱོགས་ལ་མ་ཤོར་བ་བྱས་ནས་སེམས་པ་དེ་དཔེ་ཆ་མགོ་ལ་གཏད་དགོས་རེད་བ། དཔེ་ཆ་ཀློག་དེ། དེ་ཡིན་དུས་ཙང་ནས་དེའི་ཐོག་ནས་ཅིག་དཔེ་དངོས་གནས་དགེ་བ་རླབས་པོ་ཆེ་ཡོད་རེད། དེ་འདྲ་ཡིན་ཙང་ཁོ་རང་ཕྱག་དཔེ་གཟིགས་ཡ་གཙོ་བོ་བྱེད་ཀྱི་ཡིན་མ་གཏོགས་ཅིག་ཁ་འདོན་མང་པོ་འདོན་ཡ་དེ་འདྲ་གཙོ་བོ་བྱེད་ཀྱི་མེད། འཛོམས་འཛོམས་ལ་ཁ་འདོན་གྱི་ཆོ་ག་མང་པོ་འདོན་ཡོང་དུས་ཙང་ནས་དཔེ་ག་རེ་ཟེར་དགོས་རེད། སེམས་པ་གཞན་ལ་འཕྲོ་གི་འཕྲོ་གི་འདས་བསྡད་པའི་བཟོ་འདྲ་བོ། ཡང་གཉིད་ཅོག་རྒྱག་གི་རྒྱག་གི་འདས་བསྡད་པའི་བཟོ་འདྲ་བོ། དེ་འདྲ་ཡིན་ཙང་ཁོ་ཚིག་གི་ཕན་ཡོན་ཡོད་རེད། དེ་ཡིན་ན་ཡང་ཅིག་མ་མཐའ་ཡིན་པའི་སེམས་ཀྱི་ཕ་གི་རྣམ་གཡེང་དང་སེམས་ཕྱི་རོལ་ལ་འཕྲོ་བའི་གཡེང་བ་ཚོ་ཡང་འཛོམས་འཛོམས་ལ་བཀག་ཐུབ་པ་ཡོང་གི་མི་འདུག་ཟེར་ནས་དེ་འདྲའི་བཀའ་གནང་འདུག་བ། དེ་དངོས་གནས་ཡིན་ས་རེད། མཚུར་ཕུ་རྒན་བླ་མ་རིན་པོ་ཆེ་གིས་གསུང་ཡག་ལ་ང་ཚོ་སྒོམ་རྒྱག་ཟེར་དུས་ཙང་ནས་ཡིན་གཅིག་མིན་གཅིག་ཅིག་བྲག་ཕུག་འདྲ་བོ་ཅིག་ནང་འཛུལ་ནས་མི་སུ་གཅིག་གིས་ཐུག་འཕྲད་མ་བྱས་པ་ཟེར་ནས་དེ་འདྲ་ཅིག་ལ་བསམ་བློ་བཏང་དགོས་པ་རེད། དེ་མ་རེད། ཁྱེད་རང་རྣམས་ལ་རྩོད་པ་རྩོད་ཡ་དེ་སྒོམ་གྱི་ནང་ནས་སྒོམ་མཆོག་ཏུ་གྱུར་པ། དེ་ནི་ག་རེ་ཟེར་དགོས་རེད། དཔྱད་སྒོམ་ཡིན་ཅེས་ནས་གསུངས་རེད་བ། ད་དཔེ་ཆ་ཕྱག་དཔེ་གཟིགས་ཡ་དང་། ཁྱེད་རང་རྣམས་རྩོད་པ་རྩོད་ཡ་དེ་ཚོ་གང་དངོས་གནས་པའི་སྒོམ་གྱི་ནང་ནས་སྒོམ་མཆོག་ཏུ་གྱུར་པ་དཔྱད་སྒོམ་ཡིན། དཔེར་ན་མཚན་ཉིད་ཀྱི་དཔྱད་སྒོམ་བཟོ་འདྲ་པོ་ཆགས་ཀྱི་ཡོད་རེད་བ། ད་དཔྱད་སྒོམ་དང་མཚན་ཉིད་ཀྱི་དཔྱད་སྒོམ་བཟོ་འདྲ་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ཨ་ནི་ད་དེ་ཚོ་དངོས་གནས་ཀྱི་གནད་འགག་ཡོད་ས་རེད། དེ་འདྲ་ཞུ་ཡ་གཅིག་བྱས། དེ་ནས། འཛོམས་འཛོམས་ལ་ང་ཚོ་ད་སྐད་ཆ་བཤད་ཡོང་དུས་སྐབས་ལ་སེམས་འཆང་ནང་བཞིན་མ་སྐད་ཆ་ཡག་པོ་བཤད་ཐུབ་མི་འདུག་ང་འདྲ་པོ་བྱས་ན་དེ་འདྲ་ཡིན། དེ་བྱས་ཏེ་ད་ངས་འདི་ནས་ཚིག་རྒྱས་པ་ཐུང་ཐུང་ཁ་ཤས་ཅིག་ཀློག་ན། རྩོམ་རིག་ནི། རྩོམ་པ་པོ་གང་ཞིག་གི་བསམ་པའི་དཔལ་ཡོན་དང་རིག་པའི་གནས་ཚད། སེམས་ཀྱི་འཁྱེར་སོ། ཕུགས་ཀྱི་དམིགས་འདུན་སོགས་ཀྱིས། རྡོ་ལག་རྗེས་ཀྱི་ཚུལ་དུ་དུས་རབས་མང་པོ་རྒྱུན་གནས་ཐུབ་པ་དང་། ཨ་ནི་རྒྱ་སྒོ་སྐྱེ་མཆེད་ཀྱི་ཚུལ་གྱིས་ས་མཚོ་དང་རི་ལས་ཆེས་ཆེར་བརྒལ་ཏེ་ཟླ་གཞོགས་ཚད་བརྒལ་གྱི་ནུས་པ་ལྡན་པ་མ་ཟད། སོ་སོ་གི་ཕ་གི་ཚད་ཐུབ་ཀྱི་ཡིན་རྒྱུ་ཅིག་ཆགས་ཡོང་ན། གཞན་མ་འགྲེལ་བཤད་མང་པོ་དགོས་མི་འདུག་མི་ཁོ་རང་གི་གནས་ཚད་ག་ཚད་ཡིན་མིན་དེ་དེའི་ཐོག་ནས་སྟོན་ཡོང་གི་རེད། མི་དེ་སློབ་སྦྱོང་བྱེད་ས་གི་དཔེར་ན་ཁོར་ཡུག་ཅིག་ཡོད་རེད་བ། དཔེར་ན་མང་ཚོགས་འབྲས་སྤུངས་ཀྱི་དགོན་པ་འདྲ་བོ་གཅིག་གི་ནང་ནས་དཔེ་དངོས་གནས་དྲང་གནས་ཀྱི་འཆད་རྩོད་རྩོམ་གསུམ་སྤུས་དག་པོ་ཡོད་མཁན་གྱི་མི་ཞིག་ཐོན་སོང་ན། འདི་གི་རྩོམ་དེ་གི་མི་ཁོ་རང་གི་གནས་ཚད་དེ་མཚོན་ཐུབ་པ་ཙམ་དུ་མ་ཟད། མི་ཁོ་རང་སློབ་སྦྱོང་བྱེད་ས་གི་ཁོར་ཡུག་དེ་ག་འདྲ་ཞིག་ཡིན་མིན་སྤུས་དག་པོ་ག་འདྲ་ཡིན་མིན་དེ་མཚོན་ཐུབ་ཀྱི་འདུག་ཨ། དེ་མཚོན་ཐུབ་པ་ཙམ་དུ་མ་ཟད་ཅིག་ང་རང་ཚོ་ངག་རྒྱུན་འདྲ་བོ་ཅིག་ཡིན་ན། ནི་ཁོ་དེ་མཁས་པ་ཡོད་རེད་ད་ཟེར་སྐད་ཆ་བཟོ་འདྲ་བོ་བྱས་ན་ཁོ་ལོ་གཅིག་གཉིས་དང་ཉི་མ་གཅིག་གཉིས་དང་མི་ཁོ་རང་བསྡད་པའི་རྗེས་ལ་ལྷག་རོགས་པ། ད་མི་དེ་ནི་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་མིན་ན་མི་དེའི་ངོ་ཤེས་པ་ཚོ་མེད་ཚར་བའི་རྗེས་ལ་ད་སུ་གཅིག་གིས་ད་ཧ་གོ་ཐུབ་ཡ་ཡོད་མ་རེད་པ། ད་གཅིག་བྱས་ན་ད་སྔས་མ་དེ་འདྲ་བྱུང་རོགས་ད་ཟེར་ཡས་ཀྱི་ད་ཅིག་མིང་ཚོ་ཅིག་ལྷག་མིང་གི་ལྷག་མ་ཚོ་མ་གཏོགས། དེ་འདྲ་ཡིན་ཙང་སོ་སོ་གི་དཔེ་གི་དངོས་གནས་ཀྱི་ཅིག་ཚད་ཐུབ་ཀྱི་ཡིག་ཆ་ཞིག་འཇོག་ཐུབ་ཡོད་ན་ད་དེ་གི་ད་གིན་དེ་རེད། སྐད་ཆ་མང་པོ་བཤད་རྒྱ་སྒོ་ཅི་ཆེ་གི་ཚུན་གྱི་ཚོགས་འདུ་རིགས་ལས་ཆེས་ཆེར་དགའ་སྟེ་བརྡ་སྦྱོར་ཚད་བཀག་གི་ནུས་པ་ལྡན་པ་མ་ཟད། རང་ཉིད་ལང་ཚོ་ཤེས་ཡོན་གྱི་སྲི་ཞུ་གང་ལ་རྒྱལ་སྲིད་ཀྱི་གནས་ཡུལ་རིག་གཞུང་གི་གཏིང་ཚད་ཀྱང་ཅི། རིག་གཞུང་གི་གཏིང་ཚད་ཀྱང་ཅི་ཞིག་སྐུ་གྲོགས་ཀྱི་ཚུལ་དུ་དཔོག་ཐུབ་པ་ནི། གང་གིས་ཤེས་བྱ་རྩོམ་རིག་གི་ཕན་ནུས་ཉག་གཅིག་ཡིན་པ་འབྲི་བྱེད་གཏན་ཚིགས་ཀྱི་རྒྱབ་རྟེན་མི་དགོས་པ་ཟེར། འདས་པའི་ཞུ་རག་ཉིད་ཀྱི་ཁ་གསལ་ཞིག་ཡོད་ཟེར་དེ་རེད། ད་ང་རང་ཚོ་ད་འདི་གི་ལོ་བརྒྱ་ཕྲག་མང་པོ་འགྲོ་ཚར་བའི་རྗེས་ལ་མཁས་པ་དག་གི་ལེགས་བཤད་ལ་མཇལ་བ་ཡིན་ན་དེ་ནི་ཧ་གོ་ཐུབ་ཡ་ཅིག་རེད་བ། དེ་གཅིག་རེད། གཉིས་པ་དེ་ཕན་ཡོན་འདྲ་པོ་གཉིས་པ་ག་རེ་ཡོད་ཟེར་ན་རྩོམ་རིག་ནི་གཏིང་མཐའ་མི་ངེས་ཤིང་། དམག་སོགས་རྒྱན་མཐའ་བྲལ་བའི་ཕུན་སུམ་ཚོགས་པའི་བསམ་པའི་ལུས་ཅན་ཅིག་ཡིན་པས། བྱ་བ་འདི་ལ་མཐུན་པའི་གང་ཟག་ཅིག་ཡིན་ཕྱིན། ལོ་ཟླ་ཉིན་ཞག་གི་ཕྲེང་བ་གར་འགྲོ་ཆ་མི་འཚལ་ཞེས་སོ། ང་ཚོ་གཅིག་ཡི་གེ་འབྲི་ཡ་ལ་དབྱིངས་འདྲ་པོ་ཅིག་སླེབས་ཡོང་དུས། དེ་ནི་ང་ཚོ་ཉི་མ་གར་འགྲོ་ཧ་མ་གོ་ཡ་ཅིག་དཔེ་དེ་བྱ་བ་དེ་ལ་ཕར་ཞུགས་ཡོང་དུས་སྐབས་ལ་དེ་ལ་ཁྲལ་གྱི་བཟོ་འདྲ་པོ་མ་ཡིན་པ་ལས་ཀ་གི་བཟོ་འདྲ་པོ་ཅིག་མ་ཡིན་པ་དངོས་གནས་ཀྱི་ག་རེ་ཟེར་དགོས་རེད། དཔེ་ལང་ཚོ་ཁོ་རང་དཔེ་ཆུ་ཚོད་དུ་དུས་ཚོད་གང་རྫོགས་འགྲོ་ཡ་ཅིག་དཔེར་ན་ང་ཚོ་ཅིག་ཕྱག་དཔེ་གཟིགས་ཡིན་ན་ད་ག་རེ་འདུག་དཔེ་ཆ་ལ་དབྱིངས་ཅིག་སླེབས་ཡོང་དུས་སྐབས་ལ་ཁོ་འདི་ཅིག་ལས་ཀ་བཟོ་འདྲ་པོ་ཅིག་སོང་ན་ཁོ་ཡོད་མ་རེད་བ། རེད་བ། ང་ཚོ་ལས་ཀ་ག་རེ་ཡིན་ན་དེ་འདྲ་འདུག་དེ་ལ་དབྱིངས་ཡོང་དུས་སྐབས་ལ་དཔེ་ང་ཚོ་ཉིན་ཞག་ཏུ་དཔེ་ལོ་ཟླ་གང་འགྲོ་ཅིག་ནས་ཧ་མ་གོ་ཡ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་བྱ་བ་འདི་མཐུན་པའི་གང་ཟག་ཅིག་ཡིན་ཕྱིན་ལོ་ཟླ་ཉིན་ཞག་གི་ཕྲེང་བ་གར་འགྲོ་ཆ་མི་འཚལ་ཞེས་ཟེར། རྗེ་བཙུན་མི་ལ་རས་པས་ཀྱིས་དེ་ནས་ཟན་ལ་ཟྭ་བཏགས་པ་ཐམས་ཅད་ཀྱི་དོན་དུ་འགྱུར་བ་བཞིན་དུ། སྔོན་མ་རྗེ་བཙུན་མི་ལ་རས་པ་ཞལ་བཞུགས་ཀྱི་གནས་སྐབས་དེ་ལ་ཁོ་ལ་ཟ་ཡ་གི་ཡོད་མ་རེད་བ་ད། ཟ་མ་གཏོགས། ཟ་ཆས་མ་གཏོགས་ཡོད་མ་རེད་བ་རྔོ་དེ་མ་གཏོགས། ཡིན་ན་ཡང་ད་ཚང་མའི་གི་ཚབ་དེ་བྱེད་ཐུབ་ཀྱི་ཡོད་རེད་ད། རེད་བ། ཁོ་རང་ཟ་ཡ་གི་ཟ་གི་ཚབ་དེ་ཡང་ཟ་བྱེད། རྩམ་པའི་ཚབ་དེ་ཡང་ཟ་ཡི་ད། ཚྭ་གི་ཚབ་དེ་ཡང་ཟ་ཡི་ད། དེ་ནི་ག་རེ་རྒྱག་རྒྱུ་ཡོད་ན་ཚང་མ་འདི་གི་ཚབ་བྱེད་ཐུབ་ཀྱི་ཡོད་པ་ནང་བཞིན་བྱས་ནས་ཨ་ནི་དངོས་གནས་བྱེད་ཐུབ་པ་བཞིན་དུ་ཉིན་མོ་ཟས་དང་མཚན་མོ་གཉིད་ཀྱི་དོད་ཀྱང་འདི་ཡིས་ནི་ཟེར། དེ་དངོས་གནས་རེད། མདོར་ན་ཅི་བྱེད་ཐམས་ཅད་འདི་ཡིས་ཟིལ་གྱིས་མནན་པས། རྩོམ་པ་པོ་ག་གེ་མོ་འགའ་ཞིག་འདི་ལ་ཤ་འཐུང་རིགས་དུ་ཞེས་གྲགས་པའི་རོ་ལུས་མདོ་གང་ལ་བོ་བདག་པོ་བྱེད་མ་ནུས་པའི་སྨྱོན་པའི་མིང་བླ་དྭགས་སུ་ཐོབ་པ་བོ་མཐོང་ཤེས་ལ་ཡོད། དེ་འདྲ་ཡོང་གོ་ཟེར་ར། དཔེར་ན་ཆ་བཞག་ན་ང་རང་ཚོ་རྩོམ་ཡིག་འབྲི་མཁན་གྱི་དེ་བོད་པ་ནང་ལ་དེ་འདྲ་ཡོད་ཀྱི་རེད། དེ་ཕྱི་རྒྱལ་འདྲ་པོ་དེ་འདྲ་འདུག་བ། སོ་སོ་གི་དེ་ཞིབ་འཇུག་བྱེད་ས་གི་རྩོམ་ཡིན་ན་འདྲ། ཡང་མིན་ན་ཚན་རིག་གི་སྡེ་ཚན་འདྲ་པོ་དེ་ཚོ་ལ་དཔེ་དབྱིངས་ཞུ་ཐག་ཆད་ནས། དེ་ནི་ལུས་པོ་ལ་བདག་པོ་འདྲ་པོ་མ་རྒྱག་སྐྲ་འདྲ་པོ་དེ་ཚོ་ཡག་པོ་མ་བཟོས། སྡོད་ལུགས་འདྲ་པོ་དེ་ཚོ་ཡག་པོ་མ་ཆགས་པ་བྱས། མ་བཟོ་བ་བྱས། དེ་འདྲའི་གཅིག་གི་ནང་ལ་ཁོ་རང་དཔེ་ག་རེ་ཆགས་བསྡད་ཡོད་ན་དེ་འདྲའི་གཅིག་ནང་ལ་འགྲོ་བསྡད་དུས་ཙང་ནི། ད་མི་མང་གཞན་གྱིས་ལྟ་བསྡད་ཡ་དེ་ག་པར་ལྟ་བསྡད་ཡོད་ཟེར་ན་མཁས་པ་དང་། རྩོམ་རྒྱག་མཁན་དང་མཁས་པ་དང་། དེ་ཚོ་ལ་ཕར་ལྟ་བསྡད་དུས་ཙང་ནི་ད་དེ་ཚོ་དེ་ཅིག་ཡོན་ཏན་འདྲ་པོ་ཞིག་མཐོང་ནས། རེད་བ། རྗེས་མ་དེ་བཟོ་ལྟ་འདྲ་པོ་ཅིག་ཆགས་སོང་བ་རེད་བ། ད་རེད་བ་མ་རེད་པས། སྡོད་ལུགས་ཡང་བདག་པོ་མ་རྒྱག་པ་ཅིག་ཛ་རེ་ཙོ་རེ་བྱེད་ཡག་བཟོ་འདྲ་པོ་དེ་ཅིག་དབྱིངས་བཟོ་འདྲ་པོ་ཅིག་དང་། སྐྲ་ཡང་ཏག་ཏག་པའི་ག་སོ་རེད། ཕར་ཞུ་དགོས་ས་ཕར་ཞུ། ཚུར་ཞུ་དགོས་ས་ཚུར་མ་ཞུ་ཡ་ཅིག་ནི་དཔེ་སོ་སོ་འདྲ་པོ་ཅིག་བཟོས་ནས་ད་ལྟ་རང་གཉིད་ཅོག་རྒྱག་ན་ཡར་ལངས་རྒྱུ་བཟོ་འདྲ་པོ་ཅིག་བཟོས་ནས་སླེབས་ཀྱི་འདུག་བ། འདི་ཚོ་ཅིག་བཟོ་ལྟ་འདྲ་པོ་ཅིག་ཆགས་དེ་དེ་འདྲས་ཅིག་རེད་ཟེར་ད། དེ་ཅིག་རེད་བ། དཔེར་ན་ངས་འདི་ནས་དཔེ་ཆུང་ཆུང་བཞག་པ་ཡིན་ན་དཔེར་ན་ཟེར། རང་རེའི་གདན་ས་ན་ཟེར། ཉིན་མཚན་དབྱེར་མེད་ཐོས་བསམ་སློབ་གཉེར་ལ་དབྱིངས་ཞུགས་ཏེ་ཟེར། ལུས་ཀྱི་གཙང་སྦྲ་དང་བྱད་ཆོས་སོགས་ལ་དོ་སྣང་ཆེར་མ་བྱས་པའི་དཔེ་ཆ་བ་ལ་གྲུབ་ཐོབ་ཞེས་མིང་བཏགས་པ་དང་གཅིག་མཚུངས་རེད་ཟེར། དེ་རིང་སང་ཉིན་ཡོད་ན་མི་ཤེས་ད། སྔོན་མ་འདི་འདྲ་ཡོད་རེད། དངོས་གནས་ཡོད་རེད། དེ་ག་རེ་ཟེར་དགོས་རེད། ད་ཉིན་མཚན་དུས་དྲུག་ལ་དཔེ་ཆ་མ་གཏོགས་གསུང་རྒྱུ་མེད་མཁན། འདི་འདྲ་ཡོད་རེད། དེ་ག་རེ་ཟེར་དགོས་རེད། ཅིག་སྡོད་ལུགས་ཡིན་ན་འདྲ། ཡང་མིན་ན་ཀ་ཀ་ལ་ཅིག་འཕྲོད་བསྟེན་འདྲ་བོ་དེ་འདྲ་ཡིན་ན་ཡང་དོ་སྣང་འཐུས་ཤོར་ཆགས་འགྲོ་བ་དེ་འདྲ་དངོས་གནས་ཡོད་རེད། དེ་འདྲ་རེད། དེ་གཅིག་རེད། འདི་ནི་འཁོར་འདས་བླང་དོར་གྱི་གནས་ལུགས་ཡུད་ཀྱིས་གསལ་བའི་སྒྲོན་མེ་དང་། སྣང་སྲིད་འཇིག་རྟེན་བླ་འོག་ཏུ་བསྒྱུར་ནུས་པའི་སྒུལ་ཤུགས་ཀྱི་འབྱུང་ཁུངས། ལས་ངན་གཤིན་རྗེ་གི་གློག་མིག་འདྲ་བའི་རྨི་ལམ་གྱི་སྐྱེ་དགུ་མཐའ་དག་རྣམ་དག་ལས་ལམ་གྱི་ཕྱོགས་སུ་བདེ་བླག་ཏུ་ཁྲིད་པར་མཛད་པའི་དམིགས་བུ་ཡིན་ཟེར་བ། གནའ་དེང་གི་ཞུ་རག་ལ་ཕྱི་བལྟས་ཤིག་ཀློག་ཚེ། བཙན་པོའི་སྟོབས་དང་། དྲག་པོའི་སྟོབས་དང་བཙན་པོའི་དབང་གཡོ་འཕྲུལ་སྲིད་ཀྱིས་ཀྱང་ཐག་གཅོད་དཀའ་བའི་གནད་དོན་ག་གེ་མོ་དག་ལྟ་སྨོས་ཀྱང་ཅི་དགོས། རྩོམ་ཐུང་གཅིག་གིས་རྒྱལ་ཁམས་འཕོ་འགྱུར་བྱེད་པའི་བྱུང་བ་ཡང་ས་རིས་ཐོག་ས་ཡིན་པས། ཨ་ནི་འུར་སྒྲོག་དང་རྟོག་བཏགས་ཀྱི་ལྷ་སྒྲུང་སྙན་པོ་ཙམ་ཞིག་གཏན་ནས་མིན། བྱས་ཙང་། དེ་ཟེར་ཡོང་དུས་ད་དེ་ཚོ་དུ་དཔེ་དུ་རྩོམ་བྲིས་མཁན་སྐད་གྲགས་ཆེན་པོ་དེ་ཚོ་གིས། དཔེར་ན་རྩོམ་ཡིག་འདྲ་བོ་གཅིག་བྱུང་འདི་ག་ལ་དེའི་གི་དཔེ་དངོས་གནས་དྲང་གནས་ཀྱི་དཔེ་མི་མང་གི་དཔེ་ག་སོགས་རེད་དེ། དཔེ་ཁ་ཕྱོགས་འདྲ་བོ་དེ་དཔེ་དེ་གཞན་པ་ལ་བསྒྱུར་ཐུབ་ཡ་དེ་འདྲའི་གི་ནུས་པ་ཡོང་གི་འདུག་ང་རང་ཚོ་ཡ་སྔོན་གྱི་རྩོམ་ཡིག་སྐད་གྲགས་ཆེན་པོ་དེ་ཚོ་ལ་ལྟ་དུས་ཙམ་ནས་བྱས་ཙང་ད་དེ་འདྲའི་འདྲ་བོ་ཅིག་རེད་ད། གལ་སྲིད་ད་རྩོམ་གྱི་ཕན་ནུས་འདྲ་བོ་ཅིག་སྐད་ཆ་བཤད་པ་ཡིན་ན། རྩོམ་རིག་གི་ཕན་ནུས་འདྲ་བོ་ཅིག་སྐད་ཆ་བཤད་པ་ཡིན་ན། དེ་ནས་ཁ་སང་འཕྲོ་དེ། སྤྱིར་བཏང་ག་རེ་ཟེར་དགོས་རེད། དཔྱད་རྩོམ་ཟེར་ཡོང་དུས་ཙམ་ནས་དཔྱད་རྩོམ་ཟེར་ཡ་གི་དེའི་ཡི་གེ་འབྲི་སྟངས་དེ་ལ་འགའ་ཞིག་གིས་དཔྱད་བརྗོད་ཡོད་ཟེར་གི་འདུག་དཔྱད་བརྗོད་ཀྱི་རྩོམ་ཡིག་འདྲ་བོ་དེ་འདྲ་ཡོད་ཟེར་གི་འདུག་ཡིན་ན་ཡང་དཔྱད་རྩོམ་ཟེར་ཡ་དེ་མིང་དེ་ཡག་ཤོས་རེད་གསུངས་གི་འདུག་དཔྱད་རྩོམ་ཟེར་ཡོང་དུས་སྐབས་ལ། ཡིན་གཅིག་མིན་གཅིག་དེ་ཡི་གེ་འབྲི་ཡོང་དུས་སྐབས་ལ་དྭོགས་པ་ཡོད་དོ་ཅོག་ད་ཅིག་ཅོག་འབྲི་ཡ་མ་གཏོགས་ཅིག་དྭོགས་པ་ཡོད་དོ་ཅོག་ན་རོ་ཅོག་ད་ཅིག་ཅོག་འབྲི་གི་མི་འདུག་བ། འདི་དོན་དག་ག་རེ། དཔྱད་རྩོམ་ཟེར་ཡོང་དུས་དྭོགས་པ་ཡོད་དོ་ཅོག་ད་ཅོག་ཟེར་འབྲི་དགོས་ཡ་ག་རེ་རེད་ཟེར་ན། དཔེར་ན་སོ་སོ་གིས་དེ་ནས་ག་སོ་རིགས་པའི་ལམ་ནས་དཔྱད་པ་དང་། དཔྱད་པ་ཞིབ་ཚགས་དང་། དཔྱད་པ་གཏིང་ཟབ་མོ་གཞི་ཟིན་པའི་གི་འབྲི་དེབ་དེ་གཏན་ལ་འབེབས་དགོས་རེད་བ། ད་དཔྱད་རྩོམ་ལ། དཔྱད་པ་ཆ་ཚང་ངེས་ཀྱི་དེ་དཔྱད་ཟེར་ཡི་གེ་དེ་འདས་ཚིག་རེད་བ་ད། རེད་བ། སོ་སོ་གི་རིགས་པ་དང་དེ་ནི་རིགས་པའི་ལམ་ནས་དཔྱད་པ་ཞིབ་ཚགས་བྱས། དཔྱད་པ་གཏིང་ཟབ་མོ་བྱས། དཔྱད་པ་གཏིང་ཟབ་མོ་གཞི་ཟིན་པའི་གི་འབྲི་དེབ་དེ་གཏན་ལ་ཕབ་པའི་གི་རྩོམ་རིག་ཅིག་ལ་དཔྱད་རྩོམ་ཟེར། དཔྱད་པ་གཞི་ཟིན་པའི་གི་སོ་སོའི་གི་ད་མྱོང་བ་དང་འབྲི་དེབ་ཅིག་ཡོད་རེད་བ། དེ་ཕ་གི་ཐག་ཆོད་པའི་འབྲི་དེབ་སོགས་འདྲ་བོ་ཅིག་གཏན་འབེབས་བྱས་བཞག་འཇོག་གི་རྩོམ་ཡིག་ཅིག་ལ་དཔྱད་རྩོམ་ཟེར། ད་དངོས་གནས་ཀྱི་ཁོ་མི་ཡི་རང་གི་དོན་དག་དེ་དེ་ཡིན་ས་རེད། ཨ་ནི་སྤྱིར་བཏང་ང་ཚོ་ཅིག་དཔྱད་རྩོམ་ལ་ཡོང་ཅིག་བརྟག་དཔྱད་རང་བཞིན་ཅན་རེད་བ། དོགས་པ་སློང་ཡ་སོགས་འདྲ་བོ་དེ་འདྲ་ཡོད་སྲིད་པ་རེད་དེ། སྤྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་ཕལ་ཆེར་དེ་ཡིན་ས་རེད། དེ་ནས་དེ་ཅི། དེ་ནས་ཁ་སང་གོང་ལ་ཞུས་པ་ནང་བཞིན་བྱས་ནས། ང་ཚོ་རྩོམ་ཡིག་འབྲི་མཁན་ཅིག་ཡིན་ན། 100%་ནས་100%་བློ་གཟུ་བོར་གནས་པ་ཅིག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་དོ། 100%་ནས་100%་དགོས་རེད། དཔེར་ན། ང་ཚོ་དཔེར་ན་ཅི། ད་ལྟ་དེ་ནུབ་ཕྱོགས་ཀྱི་དེ་མཚན་ཉིད་རིག་པའི་ལྟ་གྲུབ་སྨྲ་མཁན་གྱི་དེ་ནི་ཉེ་རབས་མཁས་པ་ཅིག་གི་དཔེ་ཆ་ནང་དེ་འདྲ་འདུག་བ། དཔེར་ན་ཁོ་རང་ཚོ་གི་ནུབ་ཕྱོགས་ཀྱི་སྔོན་མ་གནའ་སྔ་མོ་གྷི་རི་སི་ཚོའི་དང་འོག་འཇུག་གི་ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་ལྟ་གྲུབ་ཟེར་ཡ་ཅིག་འདུག་བ། ཚན་རིག་མ་རེད་ད། ཚན་རིག་དང་ལྟ་གྲུབ་གཉིས་པོ་ལོགས་ཀ་རེད་བ། ནུབ་ཕྱོགས་ཀྱི་དེ་མཚན་ཉིད་རིག་པའི་ལྟ་གྲུབ་གཉིས་པོ་དེ་ལོགས་ཀ་རེད་བ། ཁོང་ཚོ་གི་ཅིག་རིགས་ལམ་གྱི་བཟོ་འདྲ་པོ་ཞིག་འདུག་བ། ང་ཚོ་ནང་པའི་གི་རིགས་ལམ་ཇི་མ་ཇི་བཞིན་ཡོད་མ་རེད་དེ། ཅིག་རྒྱུ་མཚན་བརྟག་དཔྱད་བཏང་ཡ་བཟོ་འདྲ་པོ་དེ་འདྲ་གི་ཐོག་ནས་དཔེ་གཏིང་ཟབ་མོ་ཕ་གི་ཡིད་ལ་དཔྱད་པ་བྱེད་སྟངས་ཅིག་ཐབས་ལམ་ཅིག་ཡོད་ས་རེད་བ། བྱས་ཙང་ཁོས་གི་ཚིག་ཅིག་ཡོད་རེད། ཕྱོགས་གཅིག་ནས་ངའི་ཚིག་དེ་བདེན་པ་རེད་གསུང་གི་ཡོད་རེད། དཔེར་ན་ནང་པའི་གི་དེ་ནི་མཚན་ཉིད་རིག་པའི་གི་ལྟ་གྲུབ་སྨྲ་མཁན་གྱི་གང་ཟག་དེ་ཚོ་དང་ཟེར། ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་ལྟ་གྲུབ་སྨྲ་མཁན་གྱི་གང་ཟག་གཉིས་ཀྱི་བར་མཚམས་ལ་ཁྱད་པར་ག་རེ་ཡོད་རེད་ཟེར། ནང་པའི་གི་མཚན་ཉིད་རིག་པའི་ལྟ་གྲུབ་སྨྲ་མཁན་དེ་གིས་དེ་ནི་ཁོ་རང་གིས་ག་རེ་ཚིག་བེད་སྤྱོད་བཏང་ཡོད་རེད་ཟེར་ན། འགལ་བ་ཅི་བྱ་གསུང་ངེས་རེད་དེ་གསུངས་རེད། ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་ལྟ་གྲུབ་སྨྲ་མཁན་དེ་ཚོ་ཅི་བྱ་འགལ་བ་གསུང་ངེས་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་དུས་སྐབས་ལ། ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་ལྟ་གྲུབ་སྨྲ་མཁན་དེ་ཚོ་ཡིན་ན། སྔོན་མའི་གི་མཁས་པ་དེ་ཚོ་གིས་ག་རེ་གསུངས་ཡོད་མེད་ཁོ་ཚོ་ཇུས་གཏོགས་བྱེད་ཀྱི་མ་རེད། སྔོན་མའི་མཁས་པ་དེ་ཚོ་གི་གསུང་དང་འགལ་ཡོད་མེད་ཁོ་ཚོ་ཇུས་གཏོགས། འགལ་ན་འགལ། མ་འགལ་ན་མ་འགལ། ཁྱད་པར་གྱི་ཁོ་ཚོ་དོ་སྣང་བྱ་གི་ཡོད་མ་རེད་དེ། གང་ཅི་ཁོ་རང་གི་ཕ་གི་བརྟག་དཔྱད་གཏོང་ཡ་དེ་དྲི་ལྡན་ག་རེ་ཡིན། ཕ་གི་དམིགས་འབེན་བདེན་བདེན་ག་རེ་ཡིན། དེ་བསྟན་པའི་ལམ་ཁ་འདི་ནས་འགྲོ་གི་རེད་མ་གཏོགས། ཨ་ནི་སྔོན་གྱི་ཅིག་ཁོ་རང་ཚོ་གི་དམ་པ་གོང་མ་ཟེར་བ། ཁོ་རང་ཚོ་སྔོན་གྱི་མཚན་ཉིད་རིག་པའི་ལྟ་གྲུབ་སྨྲ་མཁན་གྱི་སྐད་གྲགས་ཆེན་པོ་དེ་ཚོ་ཕེབས་སོང་། ཕེབས་བཞག་འཇོག་གི་ཁོ་ཚོ་གི་དྲི་ལྡན་བཞག་བཞག་འཇོག་དེ་གས་དེ། ཡིན་གཅིག་མིན་གཅིག་ཕ་གི་སོ་སོ་གི་བརྟག་དཔྱད་གཏོང་ཡ་གི་འཆར་སྒོ་དེ་ལས་འདས་པ་ཆགས་འགྲོ་ཡ་དང་འགལ་བ་ཆགས་འགྲོ་ན། དེ་དང་གཙོ་བོ་མཐུ་ལྟ་བྱེད། ཅིག་རེད་བ། དེའི་ལུས་ལ་གཙོ་བཟུང་བྱེད་དེ་འདྲ་བྱེད་གི་མི་འདུག་བ། སྔོན་མ་དེ་ལ་འགལ་མི་འགལ་དེ་ཁོ་ཚོ་ཇུས་གཏོགས་བྱེད་གི་མ་རེད། གང་ལྟར་ཀྱང་། སྔོན་མའི་གི་ཅིག་བཞག་བཞག་འཇོག་གི་དྲི་ལྡན་དེ་འགལ་ན་འདྲ་མ་འགལ་ན་འདྲ། སོ་སོ་གི་རིགས་པའི་གི་བརྟག་དཔྱད་གཏོང་འོང་དུས་སྐབས་ལ་དྲི་ལྡན་བསྟན་པའི་ག་བ་ཡོད་ན་ཡང་དེའི་མགོ་ལ་འགྲོ་དགོས་རེད། དེའི་མགོ་ལ་འགྲོ་དགོས་རེད། དེ་ལ་ནི་དེ་རེད། ལྷག་པར་དུ་རིགས་འགའ་ཞིག་གིས་བྱས་ན། སྔོན་མའི་གི་མ་རྙེད་པ། སྔོན་མའི་བཤད་བཞག་འཇོག་དེ་ཚོ་གི་ནོར་འཁྲུལ་དེ་ངོས་འཛིན་བྱེད་ཐུབ་པ་ཡིན་ག་ས་དེ་ནོར་འཁྲུལ་འདྲ་པོ་དེ་རྙེད་སོང་ན། ད་དུང་དཔེ་རྗེས་སུ་ཡི་རང་བྱེད་དགའ་བ་བྱེད། དེ་དཔེ་འཛེམ་ཟོན་མེད་པ་བྱས་ནས་མར་དེ་འདྲས་བྱེད་ཀྱི་རེད་ཟེར་ནས་དེ་འདྲས་གསུངས་རེད་བ། ད་ནང་པའི་གི་མཚན་ཉིད་རིག་པའི་ལྟ་གྲུབ་སྨྲ་མཁན་དེ་གས་དེ། སོ་སོ་གི་ཕ་གི་ག་རེ་ཟེར་དགོས་རེད། སྔོན་མའི་དེ་ག་རེ་ཡི་བརྟག་དཔྱད་དེ་གཏོང་མཁན་ཉུང་ཉུང་རེད་ཟེར། སྔོན་མའི་བཤད་བཞག་འཇོག་དེ། ཡིན་གཅིག་མིན་གཅིག་ལམ་ཁ་དེ་ནང་འགྲོ་དགོས་རེད་ཟེར། དཔེར་ན། སྔོན་གྱི་མཁས་པ་གཉིས་གསུམ་གྱི་ནང་འགལ་གྱི་སྐད་ཆ་ཅིག་སླེབས་ཡོང་ན། ད་དེ་དཔེ་དེ་མི་འགལ་བ་བཟོ་ཐུབ་མི་ཐུབ་ལྟ་དགོས་རེད་ཟེར། ད་ཁོ་ཡིན་གཅིག་མིན་གཅིག་ཕ་གི་ཚིག་དེ་འདི་ཚུར་འཐེན། འདི་ཚིག་དེ་ཕ་གི་ཕར་འཐེན་ནས་མི་འགལ་བ་བཟོ་ཐུབ་མི་ཐུབ་ལྟ་དགོས་རེད་ཟེར། ད་ཚིག་དེ་འདྲ་ཞིག་ཡོད་རེད། ཚིག་དེ་འདྲ་ཞིག་དེ་སྐབས་ངས་ཡང་དེ་ག་རེ་ཟེར། 100%་ནས་100་དེ་བདེན་པ་རེད་ཟེར་དེ་ཟེར་གོ་བ་མ་རེད་ད། མཚམས་མཚམས་ལ་དངོས་གནས་ང་ཚོ་ད་ལྟའི་སྐད་ཆ་དེ་ཚོ་གང་ག་བརྒྱ་ཆ་100་བདེན་པ་དང་སྐད་ཡིན་གྱི་མ་རེད་དེ། ཡིན་ན་ཡང་བསམ་བློ་གཏོང་དགོས་ཡ་དངོས་གནས་ཡོད་རེད། བརྒྱ་ཆ་100་ནས་100་བསམ་དགོས་ཡ། དེ་ནང་ཆ་ཚང་གི་བཤད་ཚད་ཚང་མ་བདེན་པ་དེ་འདྲ་འདུག་ཡིད་ཅེས་ང་རང་ཡང་མོས་མཐུན་བྱེད་ཀྱི་མེད་རེད་བ། ང་རང་ཚོ་ནང་པའི་གི་གཞུང་དེ་གས་དེ་གཙོ་བོ་དེ་ལྟ་གྲུབ་དེ། ང་ཚོ་ཅིག་ཡང་དག་པར་རྫོགས་པའི་སངས་རྒྱས་ནས་རྩ་བའི་བླ་མའི་བར་དུ་སྡོམ་པ་བར་མ་ཆད་དུ་ཡོད་པ་ཞིག་དགོས་ཀྱི་རེད་བ། དེ་ཡི་དེ་སྤྱི་ཆགས་ནས་ཅིག་སྡོམ་པ་སྔ་མ་དག་གི་ལེགས་བཤད་ལ་ཁུངས་གཏུགས་དགོས་ཡ་དེ་ཨང་དང་པོ་རེད། རེད་བ། གལ་ཆེ་ཤོས་དེ་རེད་བ། ཡིན་ན་ཡང་སོ་སོར་དཔྱད་པ་བྱས་ཏེ། འདི་གསུངས་ཡོད་རེད་བ། ང་ཚོ་སངས་རྒྱས་ཀྱིས་གསུངས་རེད་བ། གང་ཟག་ལ་མ་ལྟོས་ཆོས་ལ་བརྟེན་ཟེར་དུས་སྐབས་དེ་རེད་བ་ད། གང་ཟག་ལ་མ་ལྟོས་ཆོས་ལ་བརྟེན་ཟེར་དུས་སྐབས་ལ་གསུང་མཁན་གྱི་གང་ཟག་དེ་དང་པོ་བསམ་བློ་འཁོར་ཡོང་ནས། དེ་ནས་ཁོས་གསུངས་བཞག་རྒྱུ་གི་དོན་དག་དེ་ག་རེ་རེད་ཤག་ཟེར་དུས་སྐབས་ད་གང་ཟག་དེ་རྩ་ཆེན་པོ་བྱེད་དུས་སྐབས་ལ་ད་དཔེ་ཕ་གི་ཁོས་གསུངས་བཞག་རྒྱུ་གི་དོན་དག་དེ་དངོས་གནས་ཅིག་དངོས་པོའི་གནས་ཚད་ལས་འདས་ཏེ་ཡོད་ངེས་ཅིག་རེད་བ། བསྟན་པ་སྤྱི་ཡི་རྣམ་གཞག་དང་འགལ་ཏེ་ཡོད་ངེས་ཅིག་རྒྱལ་བའི་དགོངས་པ་དང་མི་མཐུན་གྱི་ཅིག་ཆགས་ཡོད་ན་ཡང་ཨའོ་ད་དེ་ཅིག་གཞན་པ་ཅིག་ཡིན་གྱི་རེད། ག་ཟེར་ན་ཁོ་སྐད་གྲགས་ཆེན་པོ་རེད། རྩ་ཆེན་པོ་རེད། མཁས་པ་རེད། དེ་འདྲ་ཡིན་ཙང་ཅིག་གཞན་པ་ཅིག་ཡིན་གྱི་རེད། མི་འདྲ་ཅིག་ཡིན་གྱི་མ་རེད་སོ་སོ་འདྲ་པོ་དེ་འདྲའི་བསམ་བློ་འཁོར་བསྡད་ཡ་འདུག་དངོས་ལ་འགལ་ཏེ་ཡོད་ན་སྲིད་ཀྱི་ད། ལྷག་པར་དུ་དེ་ནས་ད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཁོ་གཙོ་བོ་དེ་གསུང་གི་ཐོག་ནས་འགྲོ་དགོས་ས་རེད། དངོས་གནས་གསུང་ལ་བརྟག་དཔྱད་བཏང་། དེ་ནས་དཔྱད་རྩོམ་འབྲི་མཁན་འདྲ་པོ་བྱས་ན་དངོས་གནས་སོ་སོ་གིས་ག་རེ་ཟེར་དགོས་རེད། ཕ་གི་ག་རེ་ཟེར་གཙོ་བོ་དེ། ང་རང་ཚོ་མཚམས་མཚམས་ལ་དེ་འདྲའི་ཆ་གྲོགས་བྱེད་ཀྱི་འདུག་དངོས་གནས་ཡིན། ང་ལ་ཡང་དེ་འདྲའི་ཕྱི་ལོགས་འགྲོ་དུས་དཀའ་ངལ་མང་པོ་འཕྲད་མྱོང་། དཔེར་ན་ང་ཚོ་དཔེ་ཆ་ལྟ་སྟངས་ཡིན་ན་འདྲ། རིགས་གཅིག་གིས་བྱས་ན་ཁོ་ག་རེ་ཟེར་རེད། དཔེར་ན་ང་ཚོ་གྲྭ་ཚང་འདྲ་བོ་བྱས་ནས་འབྲས་སྤུངས་ཀྱི་ལྕགས་རིའི་ནང་ལ་ཡོད་པའི་སྒྲིག་འཛུགས་ཁོ་རང་ཁྱེར་ནས་དེ་ནས་དེའི་ཐོག་ལ། འདི་མཁས་པ་དེ་གིས་གསུངས་ས་མཚན་ཉིད་དེ་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་རེད་ཟེར་ཡ། ད་དེ་ལས་ཏོག་ཙམ་ཆ་ཆེ་བ་འགྲོ་ཡིན་ན་རྗེ་རིན་པོ་ཆེ་གིས་དེ་འདྲས་གསུངས་པ་རེད། དེ་འདྲས་ཡིན་ན་དེ་འདྲས་ཡིན་དགོས་རེད་ཟེར་ཡ་དེ། ཁོ་རྗེ་རིན་པོ་ཆེ་གིས་གསུངས་མ་གསུངས་སྐད་ཆ་མེད་པ་བྱས། རྗེ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་ག་རེ་རེད་ཤག་ཟེར་ན། འགྲེལ་བཤད་ཀྱི་ཐོག་ནས་ཕར་ཕྱོགས་གང་ཟག་དེ་ངོ་ལ་ཨ་འདི་དངོས་གནས་བདེན་པ་དང་འདྲ་པོ་འདུག་ཟེར་ཡ་གི་ར་འཕྲོད་ཡོད་མཁན་གཅིག་གིས་འགྲེལ་བཤད་ཅིག་རྒྱག་ཐུབ་དགོས་ར། ད་དཔྱད་རྩོམ་བྲིས་དུས་གཙོ་བོ་དེ་འདྲའི་ཐོག་འགྲོ་དགོས་ད། སྐབས་སྐབས་ལ་ང་ཚོ་ད་དེ་འདྲ་ཡོང་གི་འདུག་དཔེར་ན་ཕྱི་ལོགས་ལ་ང་ཚོ་ཅིག་ཕྱི་རྒྱལ་གཞན་པ་དང་ལྟ་གྲུབ་བགྲོ་གླེང་འདྲ་པོ་དེ་འདྲ་འགྲོ་དུས་དངོས་གནས་ཡིན་ད། དེ་ག་རེ་རེད། དེ་རྗེ་རིན་པོ་ཆེ་དེ་འདྲ་གསུང་དགོས་ཡ་ག་རེ་རེད། དེ་ག་ལ་ཁུངས་གཏུགས་ཡོད་རེད། དེ་ག་འདྲ་རེད་ཟེར་ཡོང་དུས་མཚམས་མཚམས་ལ་ཁག་པོ་ཆགས་འདུག་རེད་བ། ཁོ་ཚོ་ལ་ད་རྗེ་རིན་པོ་ཆེ་གིས་གསུངས་པ་རེད་ཟེར་སྐད་ཆ་དེ་བཤད་ས་ཡོད་མ་རེད། པཎ་ཆེན་གྱིས་གསུངས་པ་རེད་ཟེར་ནས་སྐད་ཆ་དེ་བཤད་ས་ཡོད་མ་རེད། རེད་བ། ང་བློ་གསལ་གླིང་གི་བག་ལེབ་ཟ་མཁན་ཡིན་ཟེར་ནས་རྒྱུ་མཚན་དེ་སྐད་ས་ཡོད་མ་རེད་བ། རེད་བ། ཁོ་ཕ་གི་ཏག་ཏག་ཅིག་འགྲེལ་བཤད་ཅིག་བརྒྱབ་ནས་ཨ་དེ་བསམ་བློ་གཏོང་ས་ཡིན་འདུག་ཨ་སོ་སོ་འདྲ་པོ་ཅིག་བཟོ་ཐུབ་དགོས་རེད་མ་གཏོགས་ཅིག་དེ་མ་བཟོ་ན་ཁོ་ལུང་གཅིག་པོ་གི་ཐོག་ནས་རེད་གི་མ་རེད་བ། ལུང་ལ་ཁུངས་གཏུགས་དགོས་ཡ་དེ་རྩ་ཆེན་པོ་རེད། ཡིན་ན་ཡང་ལུང་གི་དོན་དག་དེ་སོ་སོ་གི་འགྲེལ་བཤད་ཀྱི་ཐོག་ནས་མིའི་ངོ་ལ་གོ་བརྡ་འཕྲོད་མཁན་ཅིག་གོ་ཐུབ་མཁན་ཅིག་གོ་བརྡ་འཕྲོད་ཐུབ་མཁན་ཅིག་འདི་དངོས་གནས་ལུང་འདི་འདྲ་གསུངས་རེད་ཟེར་ན་ལབ་མ་དགོས་པ་བྱས། ལུང་གི་གསུངས་བཞག་རྒྱུ་དེ་གི་དོན་དག་འདི་འདྲ་རེད་དང་འདི་འདྲ་ཡིན་ན་འདི་འདྲ་ཡིན་དགོས་རེད། བྱས་ཙང་འདི་འདྲ་རེད་ཟེར་ཡ་གི་ལྟ་སྟངས་བསམ་བློ་གཏོང་ས་ཅིག་འདུག་བ། བདེན་པ་འདྲ་བོ་ཅིག་འདུག་སོ་སོ་འདྲ་བོ་ཅིག་འགྲེལ་བཤད་ཅིག་བརྒྱ་ཆ་100་ཡོད་དགོས་རེད། རེད་བ། དེ་ཡིན་དུས་ཙང་ནས་ད་གིན་ངས་ཞུས་པ་དེ་རེད། སྐབས་སྐབས་ལ་ཨ་ནི་སོ་སོ་གི་དཔྱད་པ་བྱེད་ཡ་དེ་ཡོད་ཅིག་ངས་ད་གིན་ཞུས་ཡ་བློ་གཟུ་བོ་དགོས་རེད་ཟེར་ཡ་དེ། བྱས་ཙང་སོ་སོ་རང་གི་ཅིག་ཀླད་པ་འདྲ་བོ་དེ་ཡར་དཀྲུགས་བྱས། རེད་བ། སོ་སོ་རང་གི་ཀླད་པ་འདྲ་པོ་དེ་ཡར་དཀྲུགས་ནས། དེ་འདྲས་བྱས་པ་ཡིན་ན་རེད་བ། དང་པོ་ཉིད་ནས་ཕྱོགས་སུ་མ་ལྷུང་བ་བྱས། ག་རེ་ཡིན་ན་ཡིད་ཆེས་ཀྱི་རེད་སོ་སོ་འདྲ་པོ་ཅིག་གཅིག་གི་ཐོག་ནས་བསམ་བློ་འཁོར་བ་ཡིན་ན། དེ་ནི་ཕྱོགས་ཚང་མའི་གནས་ཚུལ་དེ་སོ་སོ་གིས་མཐོང་ཐུབ་ཀྱི་ཡོད་ས་རེད་བ། དང་པོ་ཉིད་ནས་ཕྱོགས་གཅིག་ལ་ཕར་ཕྱོགས་ཚར་སོང་ན། དེ་ནི་ག་རེ་ཡིན་ན་ཡང་ཡོངས་རྫོགས་དེ་ཕྱོགས་ཀྱི་གནས་ཚུལ་དེ་མཐོང་བ་མ་གཏོགས་ཅིག་གིས་ཕྱོགས་གཞན་པའི་གི་དེ་ནི་པའི་ག་སོགས་རེད། ཤར་ལྷོ་ནུབ་བྱང་བཞི་གི་ནང་ནས་ཕྱོགས་གཞན་པ་གསུམ་པོ་དེའི་གནས་ཚུལ་དེ་ང་ཚོ་མཐོང་ཐུབ་ཀྱི་མ་རེད་བ། བརྒྱ་ཆ་100་རེད་བ། དེ་འདྲ་ཡིན་ཙང་ཁོ། དེ་འདྲ་རེད་ཤག་དེ་འདྲ་ཡིན་ཙང་དཔེ། སྔོན་གྱི་མཁས་པ་ཁ་ཤས་ཀྱིས་གསུངས་འདུག་བ། ཅེས་སོ་སོ་གི་ཀླད་པ་གི་བཟོ་འདྲ་པོ་དེ་དཔེ་ཡ་དང་པོ་ཉིད་ནས་ཕྱོགས་གཅིག་ལ་ཕར་འཐེན་རྒྱུ་ཡོད་མ་རེད། ཀླད་པའི་གི་རྒྱ་འདྲ་པོ་དེ་རང་དབང་གིས་ཡར་རྒྱས་ཐུབ་མཁན་ཞིག་བཟོ་དགོས་རེད། རང་དབང་གིས་དཔེ་རོགས་བྱ་བའི་ཐོག་ནས་ཡར་རྒྱས་ཐུབ་མཁན་ཞིག་སོ་སོ་རང་གི་ནུས་པའི་ཐོག་ནས་ཡར་རྒྱས་ཐུབ་མཁན་ཞིག་བྱས་ཙང་དེ་ཟེར་ཡོང་དུས་སྐབས་ལ། མཚམས་མཚམས་ལ་ཡང་དེ་གས་དེ་དགོངས་པ་བཞེས་ཡ་ཡོད་ས་རེད། དེ་འདྲ་བྱས་ཏེ། དཔེར་ན་ཆ་བཞག་ན། དེ་ངས་བྱས་ན་གལ་ག་སོ་ང་ཚོ་དེ་འཇིགས་སྐྲག་བྱེད་དགོས་ཡ་གལ་ཡོད་མ་རེད་གསུང་གི་ཡོད་རེད། དཔེར་ན། བསྡད་ས་དེ་ལ་མཁས་པ་ག་ཚོད་ཙམ་ཅིག་མང་པོ་ཡོད་ན་ཡང་། དངོས་གནས་ཚད་མཐོ་མཁས་པ་ག་ཚོད་ཙམ་ཅིག་མང་པོ་ཡོད་ན་ཡང་། ཁོ་ཚོ་བསམ་བློ་འདྲ་མི་འདྲ་མང་པོ་འཁོར་བ། ཅིག་འགྲེལ་བཤད་རྒྱག་སྟངས་མི་འདྲ་བ་དེ་ཡོང་གི་རེད་བ་ཡ། འགྲེལ་བཤད་རྒྱག་སྟངས་མི་འདྲ་བ་དེ་སླེབས་ཡོང་དུས་སྐབས་ལ་དེ་གི་འགྲེལ་བཤད་རྒྱག་དེ་གི་དྲི་དོན་འདྲ་པོ་དེ་ཡིག་ཆ་འཇོག་ཡ་དང་འགྲེལ་བཤད་མི་འདྲ་བ་དེ་མི་འདྲ་བ་མི་འདྲ་བ་མང་པོ་གི་དཔེ་རྩོམ་ཡིག་མི་འདྲ་བ་ཐོན་གི་རེད་བ། དེ་དེ་ཡ་དེ་ནང་ལོགས་ལ་ག་སོ་བསྡད་ས་དེ་ན་ཡོད་པའི་མཁས་པ་དེ་ཚོ་གི་བཞེད་པ་མི་མཐུན་པ་འགའ་ཚང་གི་མ་རེད། ངས་བྱས་ན། ག་ཚོད་མཁས་པ་མང་པོ་ཡོད་ན་ཡང་། ཇི་ཙམ་གྱི་མཁས་པ་མང་པོ་ཡོད་ན་ཡང་། ཇི་ཙམ་གྱིས་ང་ཚོ་འཆད་རྩོད་རྩོམ་གསུམ་གྱི་ཐོག་ལ་དཔེ་ནུས་པ་ཡོད་མཁན་དེ་འདྲ་ཡོད་པ་དེ་གི་ཚད་ཀྱིས་བསམ་བློ་མི་འདྲ་བ་མང་པོ། མི་སོ་སོ་སོ་ཀླད་པ་མི་འདྲ་བ་ཡོད་ར། རེད་བ། བསྡད་ས་དེ་ནས་ཡོད་མི་ཚང་མའི་ཀླད་པ་གཅིག་མ་རེད་བ། ཀླད་པ་གཅིག་མ་ཡིན་དུས་སྐབས་ལ་བརྒྱ་ཆ་100་ནས་100་བསམ་བློ་འཁོར་སྟངས་མི་འདྲ་བ་ཡོད་ར། བསམ་བློ་འཁོར་སྟངས་མི་འདྲ་བའི་ཐོག་ནས་དྲི་དེབ་གཏན་འབེབས་བྱེད་སྟངས་མི་འདྲ་བ་སླེབས་ཡོང་དུས་སྐབས་ལ་དེ་ཡིད་བརྟན་རེད་བ། ད་ཡིད་བརྟན་རེད་བ། རེད་བ། དེ་གི་རྟགས་ག་རེ་བསྟན་གྱི་རེད། གདན་ས་དེ་ནང་མཁས་པ་མང་པོ་ཡོད་པའི་རྟགས་བསྟན་གྱི་ཡོད་རེད་བ། མི་གཅིག་གིས་བཤད་ཚར་ཡི་གཞུག་གུ་ནས་དེ་ནི་དེའི་གཞུག་གུ་ལ་སོ་སོ་གི་ཀླད་པ་རྩ་ནས་བེད་སྤྱོད་མ་གནང་བ་བྱས་ནས་ད་ག་རང་དེ་ག་རྩོད་ཡིག་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱིས་ཟེར་ནས་དེ་འགྲོ་དེ་ན་བསམ་བློ་གཅིག་མ་གཏོགས་ཡོད་མ་རེད། མི་སྟོང་ཕྲག་གཅིག་ཡོད་ན་བསམ་བློ་གཅིག་རེད། སྐད་ཆ་གཅིག་རེད། ཁ་གཅིག་ནས་འདོན་ཡ་ནང་བཞིན། གཅིག་ཁོ། རྩ་བའི་སྒྲོམ་གཞི་ལ་ནི་འགྱུར་བ་ག་གེ་འགྲོ་ཐུབ་ཀྱི་མ་རེད། དཔེར་ན་རྗེ་བདག་ཉིད་ཆེན་པོའི་གི། ད་ང་ཚོ་ལྟ་གྲུབ་གསར་པ་ཟེར་ན་འགྲིག་གི་མ་རེད་བ། དེ་རྗེ་བདག་ཉིད་ཆེན་པོ་ཁོ་རང་གི་ཐུན་མོང་མ་ཡིན་པའི་གི་རེད་བ། ཅིག་སྟོན་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་སྟེང་དུ་གསུངས་ཡོད་གི་ལྟ་གྲུབ་དྲི་མ་མེད་པ་དེ་གཏན་འབེབས་བྱས་ནས་ལོ་600་ལྷག་ཕྱིན་པ་རེད་བ་ད། རེད་བ། དཔེར་ན་རྗེ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ལྷག་མཐོང་ཆེན་མོ་དང་པོ་མཛད་ནས་རྗེ་རིན་པོ་ཆེ་ཁོ་རང་གི་ལྟ་གྲུབ་དེ། ད་ནང་ང་ཚོ་གི་རྗེ་རིན་པོ་ཆེ་ལྟ་གྲུབ་བཤད་དེ་ལྟ་གྲུབ་དེ་དེ་ནས་གསར་གཏོད་འདྲ་པོ་ཅིག་བྱུང་བ་རེད་བ། གསར་གཏོད་ཟེར་ན་མི་འདུག་གསལ་ཁ་མཛད་པ་རེད་བ། རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་མཛད་ཅིག་ད་དཔེ་ལོ་600་དང་ག་ཚོད་འགྲོ་རེད། ལོ་604་ལྔ་ཙམ་འགྲོ་རེད་བ། བྱས་ཙང་འདིའི་རིགས་དེ་ལ། རྗེ་རིན་པོ་ཆེ་གི་རྗེས་འཇུག་གི་མཁས་པའི་ཆེད་ལེགས་བཤད་ག་ཚོད་བརྩམས་ཡོད་རེད། ཡིན་ན་ཡང་རྩ་བའི་སྒྲོམ་གཞི་གི་བཟོ་འདྲ་བོ་རྩ་བའི་དམ་བཅའ་གི་བཟོ་འདྲ་བོ་དེ་སུ་གཅིག་ལ་ཁྱད་པར་བྱུང་ཡོད་མ་རེད། དཔེར་ན་ཆ་བཞག་ན་རྗེ་རིན་པོ་ཆེ་སློབ་མའི་ནང་ལ་བྱས་ན་ཡང་གུ་རུ་རྒྱལ་མཚན་བཟང་པོ་ཟེར་ཡ་འདྲ་བོ་དེ་ཚོ་གི་སྟོང་ཉིད་མ་ཡིན་ག་རེ་ཟེར་ཡ་འདྲ་བོ་ཡར་བཤད་མར་བཤད་ཏོག་ཙམ་ཏོག་ཙམ་ཡོད་རེད་མ་གཏོགས་ཅིག་གཞན་ཁོ་གཅིག་གཅིག་རེད་འདུག་རྩ་བའི་ཕ་གི་སྒྲོམ་གཞི་བྱོས་ར། རྩ་བའི་གི་བསམ་བློ་གཏོང་ཐབས་དེ་ནི་གཅིག་པ་རེད། ཡིན་ན་ཡང་ད་འགྲེལ་བཤད་གི་བཟོ་འདྲ་བོ་དེ་ནི་མི་འདྲ་བ་མི་འདྲ་བ་མི་འདྲ་བ་ཡོད་ན་དེ། ཅིག་འགལ་བ་རེད་སོ་སོ་འདྲ་བོ་དྲན་ཡང་གཏོང་ཡང་ཅིག་ག་སོ་རེད་དེ་འདྲས་བསམ་བློ་འཁོར་ཡ་ཡོད་ས་མ་རེད་བ། ད་ཁོ་ཅིག་འགྲེལ་བཤད་མི་འདྲ་བ་མི་འདྲ་བ་ཡོད་ཡ་དེ་ཡག་པོ་རེད་བ། བྱས་ཙང་ངས་ག་རེ་ཞུ་དགོས་ཟེར་ན། སོ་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 གིས་ཨ་ནི་གཞུང་ལ་དཔེ་བརྟག་དཔྱད་གཏིང་ཟབ་བྱས། བརྟག་དཔྱད་གཏིང་ཟབ་བྱས་རེད་བ། དེ་འདྲས་ཙང་འདི་ལ་དཔེ་བརྟག་དཔྱད་ཀྱི་མཐའ་འདྲ་བོ་གཉིས་གསུམ་བལྟས་ན་འགྲིག་གི་འདུག་བ། དཔེ་བསམ་བློ་གསར་པ་འཁོར་ཆོག་གི་མ་རེད། འཁོར་ཉན་གི་མ་རེད། སྔོན་མའི་ག་རེ་བྱས་ཡོད་ན་ད་ག་རང་དེ་ནང་བཞིན་ཅིག་འགྲོ་དགོས་རེད། དེ་ལས་འདས་པའི་ཁྱོད་རང་གི་སྐད་ཆ་ཚིག་གཅིག་ཐོན་པ་ཡིན་ན་ནོར་འཁྲུལ་རེད་ཟེར་ཡ་དེ། བརྟག་དཔྱད་ཀྱི་མཐའ་ག་རེ་ཅིག་རེད། ཆད་མཐའ་ཡིན་ན་རྟག་མཐའ་ཡིན་ན་གཅིག་རེད། ཡང་རིགས་གཅིག་གིས་སོ་སོ་གི་བརྟག་དཔྱད་གང་ཡང་མེད་པའི་ཐོག་ནས་ད་ག་ཟེ་གི་ཅིག་ག་རེ་ཟེར་དགོས་རེད། ང་ཚོ་འདི་འདྲ་བཟོ་ཡ་བྱུང་གི་འདུག་བ། ག་རེ་ཟེར་དགོས་རེད། ཅིག་ག་ཤུ་མི་ཤུ་བཤད་བསྡད་ཡ་ཅིག་སོ་སོ་སྐད་ཆ་ལ་འགན་རྩ་ནས་མ་འཁུར་བ་བྱས་ནས་དེ་ནས་ཁོ་ཅིག་དྲ་ལམ་ལ་ཁྱབ་བསྒྲགས་བྱས་པ་ཡིན་ན་ག་ཤུ་མ་ཤུ་ལབ་བསྡད་ཡ་ཅིག་ཡོད་རེད་བ། དེ་གས་དེ་ཕྱོགས་གཅིག་རེད་བ། ཆད་པའི་མཐའ་ཕྱོགས་གཅིག་རེད་བ། མཐའ་དེ་གཉིས་ཀའི་དབུས་ལ་གནས་ཐེངས་ཤིག་དགོས་ཀྱི་འདུག་བ། བྱས་ཙང་སོ་སོ་གི་ཡིན་ན་ཡང་ནུས་པའི་ཐོག་ནས་བརྟག་དཔྱད་ཡག་པོ་བཏང་ཐུབ་མཁན་ཅིག་སྔོན་མའི་གི་མཁས་པ་སྔ་མ་དག་གི་ལེགས་བཤད་མན་ངག་དེ་ཚོའི་ངོས་ནས་སོ་ཞལ་ལག་འདྲ་པོ་དེ་སོ་སོའི་གི་དེ་ག་རེ་ཟེར་དགོས་རེད། གང་ལ་ཚིག་སླེབས་ཐུབ་མཁན་ཅིག་བྱས་ཙང་ཕྱོགས་གཉིས་ཀའི་གི་ཐོག་ནས་འགྲོ་ཐུབ་མཁན་ཅིག་བྱས་ན་ཡག་པོ་ཡོད་རེད་གསུང་གི་ཡོད་རེད། ད་ང་ཚོ་རྩོམ་འབྲི་མཁན་ཅིག་ལ་ཆ་བཞག་པ་ཡིན་ན། འདི་ག་རེ་ཟེར་དགོས་རེད། ཞུ་ཡ་གཅིག་བྱས། དེ་ནས་ད་རེས་དངོས་གནས་དྲང་གནས་ཀྱི་རྩོམ་ཡིག་འབྲི་མཁན་དེ་ཚོ་ལ་འབྲི་སྲོལ་གྱི་ག་རེ་ཟེར་དགོས་རེད། དེ་ནས་ང་ཚོ་འདི་བྱེད་དགོས་ཡ་བྱས་ད། སེམས་ཀྱི་ནང་ལ་ག་རེ་ཟེར་དགོས་རེད། ངེས་པར་དུ་བཞག་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། རྩོམ་བྲིས་དེ་ག་ཞུ་མ་ཞུ་ལབ་ཉན་གི་མ་རེད། དཔེར་ན་ཕལ་ཆེར་ད་དེ་འདྲས་ཅིག་ཡིན་གྱི་རེད། ད་དེ་བྲིས་བཞག་ན་འགྲིག་གི་རེད་ཟེར་ཡ་འདྲ་བོ་དེ་འདྲས་སྐད་ཆ་ཅིག་ཡོད་རེད་བ་ཡ། སྐད་ཆ་འདྲ་པོ་ཅིག་ཡིན་ན་བཤད་ཚར་ནས་ཨ་ནི་ཁོ་དེ་ཁོར་ཡུག་དེ་ནང་ལ་ཅིག་ཆགས་འགྲོ་གི་རེད་མ་གཏོགས་ཅིག་དེ་ལས་འདས་ཏེ་འགྲོ་ཡ་ཟེར་མཁན་ཡོད་མ་རེད་བ། ང་ཚོ་རྫོང་ཚོར་དེ་འདྲས་ཡོང་གི་འདུག་བ། ཅིག་དཔེར་ན་ཅིག་ལུས་འདྲ་པོ་དེ་འདྲས་བཙལ་མ་ཐུབ་འོ་དེ་སྐབས་ད་དུ་བ་ཅིག་ཅིག་ཡོད་ཀྱི་རེད་ཟེར་ནས་ཕར་བྲིས་བཞག་ཡ་བཟོ་འདྲ་བོ། ཡང་མིན་ན་མི་སོ་སོ་གི་དེའི་ལུང་དེ་ག་བ་འདུག་ཟེར་ན་རྩད་བཤད་མ་གཏོང་བ་བྱས་ནས་མི་གཞན་པས་བཤད་བཞག་འགྲོ་འདྲ་པོ་དེ་འདྲས་ཁུངས་ཡིད་ཤག་ཤག་བྱས་ནས་སྒྲུང་དེ་ཡང་འདྲ་པོ་དེ་འདྲས་བྱེད་ཉན་གི་མ་རེད། དཔེར་ན་དོན་དག་གི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཡང་ཁུངས་བཙན་པོ། ཅིག་སོ་སོ་གི་ཕ་གི་བརྟག་དཔྱད་གཏོང་ཡ་གི་བྲིས་ཏེ་དངོས་གནས་འདི་གཞན་མ་མི་གཞན་པའི་སྐད་ཆ་དྲིས་ན་ཡང་ཁུངས་སྐྱེལ་ཐུབ་ཡ་ཅིག་ཡོད་སོ་སོ་འདྲ་པོ་དེ་འདྲས་ཅིག་གི་གནས་ཚད་ལ་སླེབས་འོང་དུས་སྐབས་ལ་ཕ་གི་ཡིག་ཐོག་ལ་བཀོད་ནས་ཐག་བཅད་པ་མ་གཏོགས་ག་ཞུ་མ་ཞུ་བྱས་ན་འདི་རྗེས་མ་དཀའ་ངལ་འཕྲད་གི་འདུག་ཨ། རྗེས་མ་བརྒྱ་ཆ་100་ནས་100་དཀའ་ངལ་འཕྲད་གི་རེད། དཔེར་ན་ངས་དཔེ་བཞག་སྔོན་མ་དེ་ག་སོག་རེད། ང་དེ་ཝཱ་ར་ཎ་སི་སློབ་གྲྭ་ནང་ལ་ང་ཚོ་དེ་གཅིག་འགྲོ་དུས། ག་རེ་གི་ཚོགས་འདུ་རེད། གཅིག་ཚོགས་འདུ་ཞིག་ཚོགས་འདུ་ཆེན་པོ་ཞིག་རེད་བ། དེ་ངས་རྩོམ་ཡིག་བྲིས་ནས་ཕར་ཞིག་བཏང་པ་ཡིན། དཔེ་མཚོན་ཞུས་པ་ཡིན་ན། ད་ཁོང་ཚོ་གི་གཙོ་རྒྱུགས་ཚོགས་ཆུང་དེ་ཚོ་གི་ཕ་གི་ཞིབ་འཇུག་བྱས་ནས་འགྲིག་འདུག་མི་འདུག་བརྟག་དཔྱད་བཏང་ནས་འགྲིག་ཡོད་ན་ལན་སླེབས་ཀྱི་འདུག་འགྲིག་མེད་ན་ཁོ་རང་ཚོ་གི་འདི་འགྲིག་མི་འདུག་ཟེར་ནས་ཚུར་སླེབས་ཀྱི་རེད་བ། དཔེར་ན་ངས་དེ་དུས་ཙམ་ནས་ག་རེ་བཀོད་ཡོད་ཟེར་ན་ང་ཚོ་ནང་བཞིན་ཡོད་དྲག་རེད་བ། དཔེར་ན། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མ་འགགས་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཤིག་ཡིན་པ། དེ་སྲིད་རྒྱལ་བའི་ཡུལ་ལ་ཕྱག་འཚལ་ལོ་ཟེར་ཚིག་དེ། སྒྲ་གཅན་འཛིན་གྱི་ཡུལ་ལ་བསྡོམས་པ་ཟེར་ཚིག་དེ། ཡོད་དྲག་འདྲ་བོ་རེད། སྐྱབས་མགོན་རིན་པོ་ཆེ་གིས་ཡང་ག་རེ་ཟེར་གསུང་ཆོས་མང་པོ་ནང་གསུངས་པ་རེད་དེ། ཚིག་དེ་སྒྲ་གཅན་འཛིན་གྱི་ཡུལ་ལ་བསྡོམས་པ་ལས་ཟེར་ནས་འདི་བཀོད་རེད་བཏང་རེད་ད། ད་ཁོང་ཚོ་ཚིག་ལན་ག་རེ་སླེབས་རེད། ཁྱོད་རང་གིས་སྒྲ་གཅན་འཛིན་གྱིས་གསུངས་པ་ཡིན་ཟེར་ཡ་དེ་ཁྱོད་ཁུངས་ག་འདྲས་སྐྱེལ་གྱི་ཡིན་ཟེར། སངས་རྒྱས་ཀྱི་མདོ་དང་བསྟན་བཅོས་གང་ན་ཡང་སྒྲ་གཅན་འཛིན་གྱི་ཡུལ་ལ་བསྡོམས་པ་ཟེར་ཡ་ཅིག་མི་འདུག་ཟེར། རེད་བ། ད་ཁྱོད་རང་འདི་ཁུངས་སྐྱེལ་ཐུབ་དགོས་རེད། ཁུངས་སྐྱེལ་མ་ཐུབ་ན་ཁྱོད་རང་རྩོམ་ཡིག་འདི་འདི་ནས་ཚུད་ཀྱི་མ་རེད་ཟེར། འདི་རེད་ད། བྱས་ཙང་དེ་དུས་ངས་བསམ་བློ་ག་རེ་བསྐོར་ཟེར་ན། མི་ཚང་མས་དེ་སྒྲ་གཅན་འཛིན་གྱི་ཡུལ་ལ་བསྡོམས་པ་ཟེར་སྐད་ཆ་བཤད་དེ་རེད་བ། ཏག་ཏག་ཡིན་གྱི་རེད་སོ་སོ་དྲན་ནས་བཀོད་རེད་བ། བྱས་ཙང་བརྟག་དཔྱད་བཏང་འོང་དུས་སྐབས་ལ་རྙེད་ཡ་ཡོད་མ་རེད་དེ་ཚོ། རྙེད་ཡ་མེད་དུས་རྗེས་མ་བཙལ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 ་བའི་མཐའ་འདྲ་བོ་དེ་ལ་དེ་སྐད་ཆ་དེ་དཔེར་ན་ང་ཚོ་རྫ་དཔལ་སྤྲུལ་གྱི་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་ནང་འདུག་སྒྲ་གཅན་འཛིན་ཡུལ་ལ་བསྡོམས་པ་ཟེར་ཡ་དེ། ཀུན་མཁྱེན་གོ་རམས་པ་ཆེན་པོའི་གི་གསུང་དེ་ཚོ་ནང་འདུག་དཔེར་ན་ཕར་ཕྱིན་དུ་དེ་ཚོ་ནང་ལ་འདུག་སྒྲ་གཅན་འཛིན་ཡུལ་ལ་བསྡོམས་པ་ཟེར་ཡ་དེ་འདུག་ད་དུང་ཀློང་ཆེན་རབ་འབྱམས་པའི་གི་གསུང་གཅིག་ནང་འདུག་ད་བསྟན་བཅོས་ནི་མེད་ན་ཡང་ཁོང་ཚོ་ དེ་འདྲ་ཡོད་རེད། ང་ཚོ་དགེ་ལྡན་པའི་གསུང་ནང་ལ་དེ་འདྲ་ཡོད། དཔེར་ན་མཁན་པོ་ཁྲི་ཟུར་གུ་རུ་ཁྲི་ཟུར་བསྟན་པ་བསྟན་འཛིན་གྱི་གསུང་དང་། དེ་ནས་དེ་གི་སྔོན་མ་སྐད་གྲགས་ཆེན་པོ་ཅིག་ཡོད་ག་ས། རྡོ་སྦིས་དགེ་བཤེས་ཤེས་རབ་རྒྱ་མཚོ་གིས་ད་ལྟ་གསུང་འབུམ་གཅིག་ནང་ལ་རཱ་ཧུ་ལ་གསུངས་པ་རེད། རཱ་ཧུ་ལ་ཟེར་དེ་སྒྲ་གཅན་འཛིན་རེད་དོ། ཚིག་དེ་སྔོན་མ་ནས་དེ་ངས་ཧ་གོ། རཱ་ཧུ་ལ་ཟེར་དེ་ཚིག་དེ་གསུངས་ཡོད་པ། འོ་དེ་འདྲས་ཞིག་མ་གཏོགས་གཞན་རྒྱ་གཞུང་གི་ཁུངས་རག་མི་འདུག་དེ། བྱས་ཙང་ད་འདི་འདྲས་འདི་འདྲས་རེད་ཤག་ནི་ཁུངས་འདི་འདྲས་ཞིག་ལ་བརྟེན་ནས་བྲིས་པ་ཡིན་ཟེར། ད་ཁོང་ཚོ་འདི་མཁས་པ་དེ་ཚོ་གི་གསུང་ཉིན་རེ་བྱེད་ཀྱི་ཡིན་ཟེར། ད་འདི་མི་དེ་ང་ལ་ག་རེ་ལབ་སོང་ཟེར་ན་རྗེས་ལ། རྩོད་ཡིག་གཞན་མ་ནས་འཇོག་བྱ་འཇོག་བྱེད་ཡོད་རེད་བ། དེ་ཚོ་ནང་ལ་དེ་འདྲས་འདུག་དེ་ནས་ཁྱོད་རང་ཚོ་འདི་ཁུངས་ག་བ་ཡིན་ཟེར་ནས་ཕར་བཏང་པ་ཡིན། རྗེས་མ་དེ་རྩོད་ཡིག་དེ་ཚུར་སླེབས་འོང་དུས་སྐབས་ལ་དེ་གི་ལུང་འདྲེན་བྱེད་བྱ་རྒྱུ་ཡོད་ཚུལ་མར་བཀོད་ནས་ཚུར་བཏང་སོང་། ལུང་འདྲེན་བྱེད་བྱ་ཡོད་ཚུལ་མར་བཀོད་ནས་ཚུར་བཏང་སོང་། དེ་ག་རེ་བཏགས་ཏེ་དགོས་ཟེར་ཁུངས་འཁྱོལ་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲ་གི་བཟོ་འདྲ་པོ་ཅིག་ཡིན་དུས་ང་ཚོ་རྩོམ་ཡིག་ག་རེ་བྲིས་པ་ཡིན་ན་ཡང་སོ་སོ་གི་རྒྱ་དེ་གི་རེད་བ། མཁས་པ་ཚད་ཐུབ་ཅིག་གི་གསུང་ལ་ལྟོས་ཡོང་མེད་ན་ཅིག་རིགས་པའི་ཐོག་ནས་ཏག་ཏག་ངོ་སྤྲོད་ཐུབ་མཁན་དེ་འདྲའི་ཅིག་བྱས་པའི་གནད་འགག་དེ་ལ་བཀོད་དགོས་རེད་མ་གཏོགས། འདི་ང་ཚོ་དེ་འདྲའི་གི་ཅིག་ག་ཚོད་རེད། ལུང་རིགས་ཀྱི་ཁུངས་མེད་པ་བྱས་ནས་ང་ཚོ་ནང་ཆོས་སྐད་ཆ་བཤད་དུས་སྐབས་ལ་ད་ཅིག་བཤད་ཡ་ཅིག་ཡོད་རེད་བ། ཅིག་རྫོང་རྫོང་ལ་བཤད་ཀ་ཨ་ར་ཡིན་པའི་བཟོ་འདྲ་པོ་ཅིག་བཤད་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་ནས་བཤད་ན་འགྲིག་གི་ཡོད་མ་རེད། རྗེས་མ་དཀའ་ངལ་འཕྲད་ཀྱི་རེད་བ། དེ་ཚད་ཐུབ་ཡི་ཆགས་ཀྱི་མ་རེད། ཁོ་དཔྱད་རྩོམ་གྱི་ཚད་སྒྲོམ་གཞི་གི་དེ་ནི་ཚད་ལ་ཡ་དེ་ཏག་ཏག་སླེབས་ཐུབ་ཀྱི་མ་རེད་བ། དེ་ད་ལྟ་ཞུ་དགོས་ཅི་ཡིན་རེད་བ། དེ་ནི་ད་རྩོམ་ཡིག་བྲི་མཁན་གཅིག་གིས་དེ་ནི་རྩོམ་ཡིག་དེ་བྲིས་ཚར་བའི་རྗེས་ལ་མཇུག་འབྲས་ལ་བསམ་བློ་བཏང་དགོས་རེད་བ། དཔེར་ན་སྤྱི་ཚོགས་ལ་མ་སྤྲོད་ན་གནས་ས་ལོགས་ཀ་རེད། ཕར་ཅིག་སྤྲོད་ཚར་བའི་གཞུག་གུ་ནས་དེ་གི་རྐྱེན་ག་རེ་ཡོང་གི་རེད། དེའི་ཕན་ཐོགས་ག་རེ་ཡོང་གི་རེད། དེ་ལ་མ་འོངས་པ་ན་དགག་བྱ་དང་དགོས་པ་ག་རེ་ཡོང་གི་རེད། དེ་བརྒྱ་ཆ་100་བསམ་བློ་བཏང་དགོས་རེད་བ། སོ་སོ་གི་ཅིག་ག་རེ་ཟེར་བརྗེད་ཐོ་འདྲ་བོ་ཅིག་ཉར་ཡིན་ན་གནས་ས་ལོགས་ཀ་རེད། ག་རེ་བྱས་ན་ཡང་གཞན་པ་སུ་གཅིག་གིས་མཐོང་གི་མ་རེད། ཁྱད་པར་གང་ཡང་ཡོད་མ་རེད། ཅིག་ང་རང་ཚོ་ཅིག་དེ་དེ་གི་བཟོ་འདྲ་པོ་དེ་འདྲས་དང་ཡོངས་གྲགས་ཀྱི་དཔེ་ཆ་པར་སྐྲུན་བྱེད་ཡ་འདྲ་པོ་དེ་འདྲས་ཡིན་ན་སོ་སོ་གི་གོང་བཤད་བྱ་འཇོག་དེ་གི་མཇུག་འབྲས་ལ་བསམ་བློ་བཏང་དགོས་ར། དྲང་པོ་བཤད་ན། རང་མཇུག་འབྲས་ཀྱི་དེ་རྗེས་མ་འདི་རྩོམ་ཡིག་འདི་བྲིས་ཚར་བའི་རྗེས་ལ་རྗེས་མ་ག་རེ་ཆགས་ཀྱི་རེད། ཕན་ཐོགས་ག་རེ་ཆགས་ཀྱི་རེད། རྐྱེན་ག་རེ་བཟོ་གི་རེད་རེད་བ། ཡང་མིན་ན་ག་རེ་ག་རེ་ཆགས་ཀྱི་རེད། འདི་མཇུག་འབྲས་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་དོ། འདི་ཁ་ཚོ་ཤུལ་མའི་དུས་སུ་འདི་ཅི་ཡིན་རེད་བ། དེ་ནས་ད་རིང་ངས་འདི་ཞུ་དགོས་ཡ་གཅིག་ལ་ང་ཚོ་ནང་ཆོས་ཟེར་ཡི་ད། དཔྱད་རྩོམ་བྲི་དུས་ཙམ་ནས་རིགས་གཅིག་གི་བྱས་ན། ང་ཚོ་གི་ཐག་གཅོད་ནང་བཞིན། དཔེ་དེ་ཤོག་ལྷེ་ངོས་གཅིག་ལ་དཔེ་དེ་དེ་མཐར་དེའི་ཕྱིར་རྟགས་མ་གྲུབ་ཟེར་དེ་མང་པོ་ཡོང་གི་ཆེ་ར་བ། འདི་དཔྱད་རྩོམ་ཞེ་དྲག་སྙིང་རྗེ་པོ་ཡོད་མ་རེད། ཁོ་ཐག་གཅོད་འདྲ་པོ་ལྗིད་པོ་དེ་འདྲས་ཡིན་ན་ཡང་དེ་འདྲས་ཁོ་རང་ལོང་ཁ་གཅིག་འགྲོ་ཡ་ཅིག་ཡོད་རེད། དཔེར་ན་ཤོག་ལྷེ་གཅིག་12 13 14 30 40 50་བྱས་པ་དེ་འདྲས། བྱུང་དཔྱད་རྩོམ་བྲི་གི་ར། དཔྱད་རྩོམ་བྲི་དུས་སྐབས་ལ་ང་ཚོ་ཅིག་ང་ཚོ་གི་སྤྱི་བདེ་ཐག་གཅོད་ནང་ལ་ཐག་གཅོད་ནང་ལ་དཔེ་ཆང་ཐག་མང་པོ་ཡོད། མང་པོ་ཅིག་བརྒྱུད་ནས་ཡོད། དཔེར་ན་ཆ་བཞག་ན་ང་རང་ཚོ་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན་རྗེ་རིན་པོ་ཆེའི་དྲང་ངེས་ལེགས་བཤད་སྙིང་པོ་ལྟ་བུ། ཁོ་རྩོམ་གྱི་བྲི་སྟངས་ཤིག་འདུག་བ། ཨ་ནི་ད་ག་ནང་བཞིན་ཅིག་ནི་རྒྱལ་ཚབ་རིན་པོ་ཆེ་གི་ཐར་ལམ་གསལ་བྱེད་ནང་བཞིན། ཁོ་ཅིག་རྩོམ་འབྲི་ཞིག་འདུག་བ། དེ་ནང་ལ་དེ་འདྲའི་རིགས་ཉུང་ཉུང་རེད་དོ། སྤྱིར་བཏང་གི་ཅིག་དོགས་གཅོད་དང་དགག་སྒྲུབ་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་ཚིག་ཁོ་ཚིག་སྦྱོར་འགྲོ་སྟངས་ཤིག་འདུག་བ་ཡ། རེད་བ། ཁོ་ཅིག་དེ་མཐར་དེའི་ཕྱིར་ཟེར་ཚིག་དེ་ཧ་ཅང་གི་མང་པོ་ཡོད་ན། ཧ་ཅང་གི་མང་པོ་ཡོད་ན། འདི་དཔྱད་རྩོམ་དེ་ཁོ་སྙིང་རྗེ་པོ་མི་འདུག་བ། བྱས་ཙང་ཁོ་བྲི་སྟངས་དེ་ནང་བཞིན་བྱས་ནས་སོ་སོ་གི་གོང་བཤད་དགོས་ཡ་དེ་དེ་འདྲའི་ཅིག་གི་ཐོག་ནས་བྲི་ཐུབ་ཡ་དང་། ཡང་ཅིག་གོང་ཅིག་དགག་སྒྲུབ་སྤོང་ལེན་བྱེད་དགོས་ཡ་དེ་ཚིག་ཡང་དེ་འདྲའི་ཅིག་བེད་སྤྱོད་བཏང་ནས་བྱེད་སྟངས་ཅིག་ཡོད་རེད་བ། རེད་མ་རེད། བྱེད་སྟངས་ཅིག་ཡོད་རེད་བ། དེ་ཚོ་ལ་དེ་ཚོ་ལྟ་དགོས་ཡ་དེ་གནད་འགག་ཅིག་རེད་ཤག་ཟེར། དེ་སྙིང་རྗེ་ཡ་འདུག་བ། དེ་ཚོ་ལྟ་དུས་ང་ཚོ་སྙིང་རྗེ་ཡ་འདུག་བ། བརྒྱ་ཆ་100་སྙིང་རྗེ་ཡ་འདུག་བ། དེ་གཅིག་རེད། དེ་ནས་ལྷག་པར་དུ་ད་ནི་བསམ་བློ་གཏོང་དགོས་ཡ་གཅིག་ག་རེ་ཟེར་ན། ང་ཚོ་ནང་ཆོས་འཇིག་རྟེན་གྱི་ང་ཚོ་འགྲོ་སྟངས་འདྲ་པོ་གཅིག་ནི་ག་རེ་འདུག་ཚིགས་བཅད་བྲི་དུས། དོ་སྣང་ཞེ་པོ་བྱེད་དགོས་ར། ད་འདི་ཚིག་འདི་སྙན་པོ་མི་འདུག་མར་ཕུད་ཡར་རྒྱག་མར་ཕུད་ཡར་རྒྱག་དེ་འདྲ་བྱེད་ཡ་ཡོད་རེད་བ། ཚིག་ལྷུག་བྲི་དུས། དཔྱད་རྩོམ་གྱི་བཟོ་འདྲ་པོ་ཅིག་རྒྱས་པ་ཕར་རིང་པོ་བྲི་དུས་སྐབས་ལ། ཚིག་དེ་བཟོ་བཅོས་བཏང་དེ་བསམ་བློ་ཞེ་དྲག་འཁོར་མི་འདུག་ཡ། ད་གང་འདྲ་ཆགས་པ་ཡིན་ན་ད་ག་རང་བཞག་ནས་ཁོ་གོ་བརྡ་འདྲ་པོ་བཤད་ནས་མཛེས་པའི་བཟོ་འདྲ་པོ་ཅིག་དེ་ཁྱོན་ནས་བྱེད་ཀྱི་མེད་རེད། སོ་སོ་གི་དཔྱད་རྩོམ་དེ་ཅིག་བྲིས་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་ཚིག་སྦྱོར་ཡོང་རྒྱུ་ཅིག་ག་སོགས་རེད། རྫོང་རྫོང་ལ་ཅིག་ཚིག་བེད་སྤྱོད་བཏང་སྟངས་འདྲ་པོ་དེ་མགོ་མཇུག་ལོག་ནས་བེད་སྤྱོད་བཏང་བཟོ་འདྲ་པོ། ཚིག་སྦྱོར་མ་བདེ་བའི་བཟོ་འདྲ་པོ། ཡང་རིགས་འགའ་ཞིག་ལ་ག་སོགས་ཚིག་སྦྱོར་བེད་སྤྱོད་བཏང་སྟངས་དེ་ང་ཚོ་བརྡ་སྤྲོད་ཤེས་ཡོན་ནང་བཞག་ཏུ་འགལ་བསྡད་པའི་བཟོ་འདྲ་པོ་རེད་བ། དེ་འདྲའི་བེད་སྤྱོད་མ་གཏོང་བ་ཅིག་ཁོ་ག་རེ་ཟེར་དགོས་རེད། ཁོ་བོད་སྐད་གཞུང་ཆེན་པོའི་ཚིག་རིགས་དང་མཐུན་པ། ཡོད་མེད་ན་རེད་བ། དེ་འདྲའི་ཐོག་ནས་རེད་བ། ང་ཚོ་ནང་ཆོས་རིགས་གཅིག་གིས་མགོ་ནས་མར་མགོ་བཙུགས་ཡོང་དུས་སྐབས་ལ་དཔེ་ཆ་ནང་བཞིན་བྲིས་བསྡད་པའི་བཟོ་འདྲ་བོ་ར། དེ་རེད། པར་རིས་ཅིག་དུ་བ་ཅིག་སླེབས་ཡོང་དུས་སྐབས་ལ་གྲོང་གསེབ་པའི་སྐད་ཆ་ནང་བཞིན་བྱས་ནས་དེ་ནས་ང་ཚོ་སྐད་ཆ་འདྲ་མི་འདྲ་བཤད་ཡ་ཅིག་ཡོད་ར། དེ་ཚིག་བཟོ་འདྲ་བོ་དེ་འདྲའི་བེད་སྤྱོད་འདྲ་མི་འདྲ་བཏང་ནས་བྲི་དགོས་ཡ་ཅིག་ཡོད་ར། སྙན་པོ་མི་འདུག་ཨ། དེ་སྙིང་རྗེ་པོ་མི་འདུག་ཨ། བྱས་ཙང་ཁོ་བྲི་སྟངས་འདྲ་བོ་དེ་ཏག་ཏག་དཔེ་ག་ཟེར་དགོས་རེད། སྨན་ཕྲུག་པོ་ཆུང་འདྲ་བོ་ག་རེ་བྱེད་དགོས་ན་ཡག་པོ་ཅིག་བྱས་ནས་འགྲོ་ཐུབ་དགོས་ཡ་དེ་དེ་གནད་འགག་ཆེན་པོ་གཅིག་རེད་ཤག་རེད་བ། དེ་ཞུ་ཡ་གཅིག་བྱས། དེ་ནས་ཁ་སང་ཞུས་པ་ཡིན། དེ་ནས་རྒྱུ་ཆ་འདེམས་སྟངས་སྐོར་དེ་ཚོ་ཁ་སང་ཞུས་ཚར་བ་ཡིན། དངོས་གནས་རྩོམ་གྱི་རྒྱུ་ཆ་དེ་དཔེ་གལ་ཆེན་པོ་རེད་ཤག་ཁོ་འདེམས་སྒྲུག་བྱེད་ཡོང་དུས་སྐབས་ལ་ཁོ་ཕ་གི་ག་རེ་ཟེར་དགོས་རེད། རྒྱལ་ཞེན་བསྡད་ཡ་དེ་གནད་འགག་ཆེ་ཤོས་རེད་ཤག་རེད་བ། རྒྱལ་ཞེན་བསྡད་ཡ་དེ་གནད་འགག་ཆེ་ཤོས་རེད་ཤག་དེ་གལ་ཆེན་པོ་རེད་བ། ཁོ་མི་སུ་ཡིན་ན་ཡང་ཁོས་བཤད་བཞག་དེ་ག་རེ་སྐོར་ལ་དཀའ་གནད་ག་རེ་དོ་བྱེད་བཞིན་འདུག་དེ་ལྟ་གི་རེད་བ། གཙོ་བོ་དེ་བརྒྱ་ཆ་100་དེ་དཔེ་གལ་ཆེན་པོ་རེད་ཤག་གཅིག་རེད་ཤག་བྱུང་ན་ཁ་སང་ཞུས་པ་ནང་བཞིན་སྔོན་མའི་གི་དཔྱད་རྩོམ་མང་པོ་བྱུང་མེད་འཇུག་གི་རེད། ཡོད་ན་ཡང་བརྗེ་པོ་མེད་འཇུག་གི་རེད་འདྲ་པོ་དེ་ཚོ་གི་ཐོག་ལ་དོ་བྱེད་བྱས་པ་ཡིན་ན་ཡག་པོ་འདུག་བ། དེ་ནི་སྐྱེན་པོ་ཡིན་པའི་རེད། འོ་དེ་རྒྱལ་ཞེན་ལྡོག་སྟངས་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་གཅིག་བྱས། དེ་ནས་ད་འདི་ཚོ་ད་ང་རང་ཉུང་ཉུང་ཡིན་རེད་བ། དཔེར་ན་ང་ཚོ་རྒྱུ་ཆ་འཚོལ་སྟངས་ཅིག་ཡོད་རེད་བ། དཔེར་ན་ཁྱོད་རང་གི་རྩོམ་ཡིག་དེ་དཔེར་ན་རྩོམ་ཡིག་ག་རེ་ཐོག་ལ་བྲི་གི་ཡོད་ན་ཡང་དང་པོ་དོན་ཚན་འདྲ་པོ་དེ་ཕར་བགོ་དགོས་རེད་ཟེར། དཔེར་ན་སྔོན་མ་ཡིན་ན་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་དོན་དག་གཅིག་བཙལ་དགོས་ཡོད་ན་ད་དེ་དཔེ་ཆ་མགོ་ནས་མཇུག་བར་དུ་གཅིག་ཀློག་དེ་ནས་དེ་དང་འབྲེལ་བ་ཡོད་པའི་གཞན་པ་དེ་ཚོ་བསམ་བློ་མ་འཁོར་བ་བྱེད། དཔེར་ན་ཁྱོད་རང་གི་རྩོམ་ཡིག་དེ་དཔེར་ན་རྒྱལ་ཞེན་འདྲ་པོ་ཅིག་དཔེར་ན་དོན་ཚན་འདྲ་པོ་ཅིག་ཁྱོད་རང་གི་རྩོམ་ཡིག་ནང་ལ་རྒྱལ་ཞེན་དོན་ཚན་མི་འདྲ་བ་འདྲ་པོ་ཅིག་ཅི་ཟེར་ཅིག་ཡོད་ན་རེད་བ། བཅུ་དེ་དང་པོ་གཏན་འབེབས་བྱེད། བཅུ་དེ་དང་པོ་གཏན་འབེབས་བྱེད། དེ་དཀར་ཆག་ལོགས་སུ་བྱེད། ཚན་པ་ལོགས་སུ་བགོས་ནས་བཅུ་དེ་གཏན་འབེབས་བྱེད་བཞག་རེད་བ། དེ་ནས་དཔེ་ཆ་གཅིག་སྔོག་དུས་དཔེར་ན་སོ་སོ་གི་ཅིག་ཞིབ་འཇུག་བྱེད་དགོས་ཡ་དཔེ་ཆ་འདྲ་པོ་ཅིག་གཅིག་སྔོག་ཡོང་དུས། ཐེངས་མ་གཅིག་སྔོག་དུས་སྐབས་ལ་སོ་སོ་གི་ད་གིན་དཔེར་ན། སོ་སོའི་དཔྱད་རྩོམ་བྲི་ཡ་གི་བརྗོད་གཞི་གི་བཟོ་འདྲ་པོ་དེ་དཔེ། དོན་ཚན་10་གི་ཐོག་ལ་ཁྱོད་རང་གིས་བྱེད་གི་ཡོད་ན་10་པོ་དེ་ལོགས་སུ་གསལ་པོ་བྱས་ནས་བཀོད་རེད་བ། དེ་ནས་དེ་ནས་མར་བཙལ་ཡོང་དུས་སྐབས་ལ་ཨོ་འདི་བརྗོད་གཞི་གསུམ་པ་དེ་དང་འབྲེལ་བ་རེད་འདུག་ཟེར་ནས་གསུམ་པ་དེ་ནང་བླུགས་རེད་བ། འདི་བརྗོད་གཞི་གཉིས་པ་དེ་དང་འབྲེལ་བ་རེད་ཟེར་གཉིས་པ་དེ་ནང་བླུགས། དེ་འདྲས་བྱས་པ་ཡིན་ན། དཔེ་ཆ་འདི་གཅིག་བཏང་འོང་དུས་ནས་སོ་སོར་དགོས་ཡ་ཅ་ལག་ཚང་མ་དེ་དེ་ནང་བསགས་ཐུབ་ཀྱི་རེད་བ། རེད་བ། ང་ཡིན་ན་སྔས་མ་དེ་འདྲ་བྱེད་ཤེས་ཀྱི་མེད་རེད་བ། བྱེད་ཡ་བསམ་བློ་ཡང་འཁོར་གྱི་མེད། དཔེར་ན་དཀའ་ངལ་གཅིག་འཕྲད་འོང་དུས་སྐབས་ལ་དེ་ག་བ་ག་ས་ནས་གཅིག་བཙལ། ཡང་དེའི་གཞུག་གུ་སླེབས་འོང་དུས་སྐབས་ལ། སྐད་ཆ་གཞན་པ་ཞིག་བསམ་བློ་གཏོང་དུས་ཡང་དེའི་དཔེ་ཆ་དེ་མགོ་ནས་གཞུག་གུ་མར་གཅིག་ལྟ་དེ་དགོས་ཆགས་ཀྱི་འདུག་བ། ཁོ་བརྗོད་བྱ་དོན་ཚན་བགོ་སྟངས་འདྲ་པོ་དེ་ག་འདྲ་དགོས་རེད་ཟེར་ན། སོ་སོ་གི་དཔྱད་རྩོམ་དེ་གི་ཚན་པ་འདྲ་པོ་ཅིག་དཔེར་ན་10་འདྲ་པོ་ཅིག་བགོས་ཡོད་ན། 10་འདྲ་པོ་ཅིག་བགོས་ཡོད་ན་ངས་ཁ་སང་ཞུས་ཡོད་ན། དཔེར་ན་རང་རིག་སྐོར་འདྲ་པོ་ཅིག་གལ་སྲིད་ང་ཚོ་དཔེ་མཚོན་བཞག་པ་ཡིན་ན། ད་ངས་རང་རིག་གི་བྲི་ཡ་དེ་སེམས་ཙམ་པའི་རང་རིག་སྐོར་དེ་གཅིག་བྲི་དགོས་ཀྱི་འདུག་དབུ་མ་པའི་རང་རིག་སྐོར་དེ་གཅིག་བྲི་དགོས་ཀྱི་འདུག་རང་རིག་བཀག་པའི་སྐད་ཆ་དེ་གཅིག་བྲི་དགོས་ཀྱི་འདུག་རང་རིག་སྒྲུབ་སྟངས་སྐོར་དེ་གཅིག་བྲི་དགོས་ཀྱི་འདུག་རེད་བ། ཨ་ནི་ད་ག་ནང་བཞིན་བྱས་ནས་སངས་རྒྱས་ཀྱི་མདོ་ནང་རང་རིག་གསུངས་ཡོད་མེད་སྐོར་དང་། རྒྱ་གར་མཁས་པའི་གསུང་ནང་རང་རིག་ག་བ་ག་བ་གསུངས་ཤག་རང་རིག་འདོད་པ་དང་མི་འདོད་པའི་གྲུབ་མཐའ་ག་འདྲ་རེད་ཤག་ད་དེ་ཚོ་སྐོར་དེ་ལ་ངས་དཔྱད་རྩོམ་འདི་གི་སྒྲོམ་གཞི་དེ་དེ་ཚོ་ཡིན་གསུངས་འདྲ་པོ་བྱས་ན། དེ་ཚན་པ་འདྲ་པོ་དེ་ལོགས་ཀ་བྱས་ནས་ཕར་བགོས་ནས་དང་པོ་ཉིད་ནས་བཞག་དེ་ནས་དཔེ་ཆ་གཅིག་ཀློག་འོང་དུས་སྐབས་ལ། མདོ་ནང་རང་རིག་གསུང་ས་ཁུངས་འདྲ་པོ་ཅིག་གལ་སྲིད་རག་པ་ཡིན་ན་འོ་དེ་འདི་འདུག་ཟེར་འདི་ནས་བླུགས་ཆོག་གི་འདུག་དཔེར་ན་དཔེ་ཆ་བཞག་ན་ང་ཚོ་ཅ་ལག་འདྲ་ཞིག་མ་སོང་ན། སོ་སོ་ལ་དགོས་ཡག་གི་ཅ་ལག་དེ་སྣེ་ཁ་གཅིག་ཡོད་ན་ཟེར། ཅ་ལག་བླུགས་ས་གི་དེ་ང་ཚོ་དེ་ག་སོ་སྒོང་གི་བཟོ་འདྲ་ཤོར་བ། སྣེ་ཁ་གཅིག་ཕར་ཁ་ཕྱེ་ནས་བཞག་དགོས་རེད་ཟེར། དེ་ནས་ཅ་ལག་བཙལ་འོང་དུས་སྐབས་ལ་ཅ་ལག་འདི་འདི་ནང་བླུགས་ཡ་རེད་ཤག་འདི་ང་ལ་དགོས་ཡ་ཚྭ་འདི་ཡིན། ཚྭ་འདི་འདི་ནང་བླུགས་ཡ་རེད་ཤག་ཇ་འདི་རེད། ཇ་འདི་ནང་བླུགས་ཡ་རེད་ཤག་རེད་བ། གྲོ་ཞིབ་འདི་ནང་བླུགས་ཡ་རེད། འབྲས་འདི་ནང་བླུགས་ཡ་རེད་ཤག་ཟེར། ཁོ་འདི་ནང་ཐེངས་མ་གཅིག་བཙལ་འོང་དུས་ནས་ཨ་ནི་སོ་སོ་གི་ཚང་མ་རག་ཡོང་གི་འདུག་བ། དེ་འདྲའི་ཆ་འགེལ་ཡག་པོ་མ་བྱས་ན་ཟེར། ཆ་འགེལ་ཡག་པོ་མ་བྱས་ན་དེ་ནི་དུས་ཚོད་མང་པོ་ཆུད་ཟོས་འགྲོ་གི་རེད་ད། ཐེངས་གཅིག་བཙལ་ཚར་བའི་རྗེས་ལ་ཡང་མགོ་ནས་བཙལ་དུ་དགོས་རེད་བ། དེ་དང་པོ་ཡིན་གཅིག་མིན་གཅིག་རྩོམ་བྲིས་མི་དེ་སྐབས་ལ་སོ་སོ་གི་སྒྲོམ་གཞི་འདྲ་པོ་དེ་ཚན་པ་རེ་ཕར་ཕྱེ་ནས་དེ་ག་ཚོད་ཅིག་ཕྱེ་ཡོད་མེད་དེ་མགོ་དང་པོ་ཉིད་དེ་འགོ་བཙུགས་དགོས་དེ་དཔེ་གལ་ཆེན་པོ་རེད་ད། དེ་དཔེ་གལ་ཆེན་པོ་རེད། དཔེ་མ་སྲིད་གལ་ཆེན་པོ་རེད། འདི་ཡིན་གཅིག་མིན་གཅིག་ག་སོ་རེད། ཐུགས་ལ་བཞག་ཐུབ་ན་ཡག་པོ་ཡོད་རེད་གསུངས་གཅིག་དེ་རེད་བ། དེ་གཅིག་རེད། ད་ལྟ་དེ་དཔེ་གལ་ཆེན་པོ་ཡིན། དེ་འདི་རྗེས་མ་ཁྱོད་རང་ཚོ་ཡང་ཕན་ཐོགས་ཀྱི་རེད། དེ་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། དེ་ནས་ང་ཚོ་རྩོམ་ཡིག་གི་མིང་ཡོད་རེད་བ། མིང་དཔེ་གལ་ཆེན་པོ་རེད། དངོས་གནས་ཅག་ཙི་མེད་ད། ང་ཚོ་རྩོམ་ཡིག་གི་མིང་ཅིག་ཡོད་མ་རེད་པས། གནའ་སྔ་མོ་རྒྱ་གར་ཡིན་ན། རྩོམ་དེ་ཚོ་གི་དཔེར་ན་པཎ་གྲུབ་18་དུ་རྒྱ་གར་གྱི་ནཱ་ལེནྡྲ་གི་པཎ་གྲུབ་དེ་ཚོ་གི་ང་ཚོ་བཀའ་རྩོམ་དེ་ཚོ་ལ་མིང་དེ་ཚོ་གང་ག་མིང་དེ་འདྲ་ཡོད་མ་རེད། སྙན་ངག་མིང་ཙ་རི་ཙོ་རི་དེ་འདྲ་རིང་པོ་དེ་འདྲ་ཡོད་མ་རེད། མིང་དེ་བརྒྱ་ཆ་100་ནས་100་གལ་ཆེན་པོ་རེད་དོ། དཔེར་ན་ང་ཚོ་ཅིག་མིང་དཔེ་ངག་ལ་ལས་བདེ་པོ་ཅིག་དཔེ་འདྲ་བོ་ཆགས་ངས་དཔེ་མཚོན་ཞུ། དཔེར་ན་རྗེ་རིན་པོ་ཆེ་གི་གསུང་ནང་རྩ་ཤེ་ཊཱིཀ་ཆེན་ཟེར་ཡ་འདྲ་བོ། དགོངས་པ་རབ་གསལ་ཟེར་ཡ་འདྲ་བོ། ང་རང་ཚོ་ནི་བློ་གསལ་གླིང་གི་མཁས་པ་གོང་མ་དཔེར་ན་རྒན་པད་མ་རྒྱལ་མཚན་གྱི་གསུང་དཔེར་ན་བློ་གསལ་དགའ་བྱེད་ཟེར་ཡ་འདྲ་བོ། ཟ་བདེ་ཟེར་ཡ་འདྲ་བོ་འདུག་ད་ལྟ་མིང་ཁོ་རང་ད་ག་རང་ཁར་ཚུར་འཇགས་བསྡད་མཁན་ཞིག་རེད་འདུག་བ། ད་མིང་བཏགས་འོང་དུས་རྩོམ་འདི་གི་མིང་དེ་བཏགས་འོང་དུས་སྐབས་ལ། ད་སོ་སོ་གི་བསམ་བློ་ཞིག་བཏང་ཡོད་ཀྱི་རེད། སྙན་ངག་གི་མིང་འདྲ་བོ་རིང་པོ་ཞིག་བཏགས་ནས་སུ་གཅིག་གི་མིང་དེ་འཇུ་ཐུབ་པ་མ་རེད་ད། མིང་དེ་འཇུ་མ་ཐུབ་ན་སྐྱོན་གཅིག་ཡོད་རེད། རེད་བ། སྐྱོན་གཅིག་ཡོད་རེད། དཔེར་ན། དེ་ངས་རྗེས་ལ་ཧ་གོ་སོང་ཨ། སྔོན་མ་དེ་འདྲའི་དོ་སྣང་ཡོད་མ་རེད་བ་རྗེས་ལ། དཔེར་ན་ཆ་བཞག་ན་ངས་ང་རང་ཆ་བཞག་དུས་དཔེ་བཤད་ནས་དཔེ་བཞག་པ་ཡིན་ན། ཁོ་ཚོ་དཔེ་ཆ་དང་པོ་དེ་ལ་ལྟ་བའི་རྣམ་བཤད་ཟེར་བ། ཁ་ལས་བདེ་པོ་དཔེ་རེད། མི་ཚང་མས་མིང་དེ་ཧ་གོ་གི་རེད། ལྟ་བའི་རྣམ་བཤད། ལྟ་བའི་རྣམ་བཤད། ལྟ་བའི་རྣམ་བཤད་ཟེར། དཔེ་ཆ་གཉིས་པ་དེ་ད་མིང་ཤེས་ཀྱི་ཡོད་མ་རེད། རེད་བ། སྤྲེའུ་ཟླ་བ་ཚེ་རིང་བྲིས་ཤིང་དེ་གསལ་པོ་ཅིག་ཡོད་ཟེར་དེ་མ་གཏོགས་ཡོད་མ་རེད་ད། མིང་རིང་པོ་ཡོད་དུས་སྐབས་ལ་མིང་དེ་བཏགས་ཐུབ་ཀྱི་ཡོད་མ་རེད། ངས་ད་བསམ་བློ་རྒྱ་ཆེན་པོ་ཞིག་བཏང་བཏགས་པའི་སྐད་ཆ་རེད་བ། རེད་བ། བྱས་ཙང་འདི་ཟེར་ཡོང་དུས་སྐབས་ལ། ག་རེ་ཟ། མིང་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་འདྲའི་ཡིན་ཙང་ངས་རྗེས་ལ་དེ་བསམ་བློ་དེ་འཁོར་སོང་ཨ། དེ་ཁོ་དེ་སྐབས་ལ་ཨ་ནི་དཔེ་ཆ་པོད་བཞི་པ་བྲིས་དེ་སྐབས་ལ་མདོ་སྔགས་འཇུག་ཆེན་མོ་བཏགས་པ་རེད། ཨོ་ཟེར་འདུག་བ། ལན་བདེ་པོ་འདྲ་བོ་འདུག་བ། མི་ཚང་མས་མིང་དེ་ཤེས་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་བྱས་ནས་ཀླུ་སྒྲུབ་ཞྭ་ལུ་ཟེར་དེ་སྐབས་ལ་མིང་དེ་ཤེས་ཀྱི་འདུག་བ། ད་འདི་དཔེ་ཆ་གྲུབ་པ་དེ་མིང་ཤེས་ཀྱི་ཡོད་ན་མེད་ན་མི་ཤེས། ད་རིང་པོ་ཞིག་འདུག་བ། བྱས་ཙང་ད་འདི་རེད། བྱས་ཙང་ཁོ་དཔེ་ཆ་བྲིས་འོང་དེ་སྐབས་ལ་ཐ་སྙད་མིང་བེད་སྤྱོད་བཏང་ཆོག་རེད་བ། ངེས་པར་དུ་དེ་གལ་ཆེན་པོ་རེད། མིང་བེད་སྤྱོད་བཏང་དགོས་ཡ་དེ། དེ་མིང་དེ་ཁོ་རང་དཔེ་ག་སོགས་རེད། ལང་ཚོ་དཔེ་སེམས་ལ་འཇགས་ཐུབ་མཁན་ཅིག་དང་ངག་ལ་ལས་བདེ་པོ་ཅིག་དེ་འདྲ་ཞིག་བཏང་ན་ཡག་པོ་ཞེ་པོ་ཡོད་རེད། དཔེར་ན་གནའ་སྔ་མའི་གི་དེ་ནི་རྒྱ་གར་གྱི་མཁས་པ་དག་གི་ལེགས་བཤད་འདི་འདྲ་ཡོད་མ་རེད། དཔེར་ན་ང་ཚོ་སློབ་དཔོན་འཕགས་པ་ལྷ་གི་དབུ་མ་བཞི་བརྒྱ་པ་ལྟ་བུ་ཡིན་ན་ཤོ་ལོ་ཀ་གྲངས་ཀྱི་ཐོག་ནས་བཏགས་ཡོད་རེད་བ། དབུ་མ་འཇུག་པ་ལྟ་བུ་ཅིག་ནི་དགོས་པའི་ཐོག་ནས་བཏགས་ཡོད་རེད་བ། དགོས་པ་གི་ཐོག་ནས། ཟབ་རྒྱས་གཉིས་ཀྱི་སྒོ་ནས་རྩ་ཤེ་ལ་འཇུག་པའི་ཆེད་དུ་རྩོམ་པ་ཡིན་ཙང་དགོས་པའི་ཐོག་ནས་བཏགས་ཡོད་རེད་བ། ད་ག་ནང་བཞིན་རྩ་བ་ཤེས་རབ་ལྟ་བུ་ཡིན་ན་ཨ་ནི་ཁོ་ང་ཚོ་བརྗོད་གཞིའི་སྒོ་ནས་བཏགས་ཡོད་རེད་བ། ཚད་མ་ཀུན་བཏུས་ལྟ་བུ་ཡིན་ན་གཞུང་ཚིག་ཚིག་བདུན་ཚིག་གི་ཐོག་ནས་བཏགས་ཡོད་རེད་བ། ཚད་མ་རྣམ་འགྲེལ་ཟེར་ཡང་འདྲ་བོ་དང་ཟླ་བ་གྲགས་པའི་ཚིག་གསལ་ཟེར་ཡང་འདྲ་བོ་བྱས་ན་གཞན་གྱི་འགྲེལ་བའི་ཚིག་ཏུ་བཏགས་ཡོད་རེད་བ། དེ་འདྲ་ཡིན་ཙང་ཚིག་དེ་མིང་དེ་ཁོ་ག་རེ་ཟེར་རེད། བདེ་བདེ་དང་ཨ་ནི་ཁོ་ཏག་ཏག་དཔེ་ངག་ལ་འཇགས་བདེ་པོ་ཅིག་དེ་དཔེ་གལ་ཆེན་པོ་རེད་དོ། དཔེར་ན་དཔེ་ཆ་འདྲ་བོ་ཅིག་བྲིས་དུས་སྐབས་ལ་དཔེ་གཞི་མིང་བཏགས་ན་ཟེར་ཡི་ད། དེ་འདྲ་ཡིན་ན་ཡག་པོ་ཡོད་རེད། དེའི་རྗེས་མ་ག་རེ་ཟེར་རེད། ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན་སོ་སོ་གི་རྩོམ་ཡིག་འདྲ་བོ་དེ་ཏོག་ཙམ་ཅིག་ག་རེ་ཟེར་རེད། འཕྲིན་ལས་ཀྱི་འཇུག་པ་འདྲ་བོ་དེ་ཕར་རྒྱས་ཡ་ལ་ཡོད་དེ་ཕན་ཐོགས་འདུག་བ། ཅིག་རེད་བ། ཨ་ནི་ཅིག་དེ་རྩོམ་ཡིག་དེ་མིང་དེ་ལང་ཚོ་འཇགས་བདེ་པོ་ཅིག་ཡིན་ན། ཨ་ནི་མིང་དེ་གི་ཐོག་ནས་ཡང་ཅིག་རྩོམ་ཡིག་ལ་དོ་སྣང་ཡོང་ཡ་དེ་འདྲ་ཡོང་གི་རེད་བ། འདི་གལ་ཆེན་པོ་རེད་ཤག་མིང་བཏགས་སྟངས་ཀྱི་ཐོག་ནས་ཨ་ནི་དེ་འདྲ་འདྲ་བོ་ཅིག་བསམ་བློ་འཁོར་སོང་རེད་བ། དེ་འདྲ་ཅིག་བྱས། དེ་ནས་ད་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ནང་བཞིན་ཁ་ཚོན་ཤོད་པ་ནང་བཞིན་རེད། དཔྱད་རྩོམ་བྲི་དུས་སྐབས་ལ་ཆེད་བཅད་ཡིན་གཅིག་མིན་གཅིག་དགོས་པའི་ངེས་པ་གང་ཡོད་མ་རེད། སྤྱིར་བཏང་གི་ཅིག་གཅིག་རེ་གཉིས་རེ་ཡོང་ན་ཡག་པོ་འདུག་བ། ཚིགས་བཅད་སྙན་པོ་དེ་འདྲ་ཡག་པོ། གཅིག་རེ་གཉིས་རེ་དེ་འདྲ་ཡང་དཔེ་དཔྱད་རྩོམ་འདི་འདྲ་ཅིག་ལ་དཔེ་ག་རེ་ཟེར། ང་ཚོ་སྔོན་འགྲོ་གི་ཚིགས་བཅད་འདྲ་པོ་དེ་འདྲ་དཔེ་རིང་པོ་ཅིག་ཡིན་ན་དེ་ལེགས་པོ་གང་མི་འདུག་བ། དཔེར་ན་ཆ་བཞག་ན་ཨ་ནི་དཔེ་མགོ་ཆེན་པོ་ཆེན་པོ་ཅིག་བྱས། གཟུགས་པོ་དེ་ཆུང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 ་མ་གཏོགས་མེད་མཁན་ཅིག་ཡིན་ན་མི་ཅིག་ཡིན་ན་མཛེས་པོ་ཡོད་མ་རེད་བ། དེ་སྲིད་དེ་ག་ལ་ཁོ་རིགས་གཅིག་ལ་བྱས་ན་ཁོ་རང་ཁ་ཐུག་ཁོ་རང་རྒྱལ་སྤྱིའི་བསྐལ་པ་གོང་དུ་འབྲེལ་བ་ཡོད་པའི་གླེང་སློང་བྱས་བྱས་ཨ་ནི་ཁོ་ཁ་ཐུག་དཔྱད་རྩོམ་ཁོ་རང་ངོས་གཞུང་དངོས་གཞི་ལ་བྲལ་ཡ་དེ་མི་འདུག་བ། དེ་ངས་བྱས་ན་ཡག་པོ་འདུག་ཁ་སང་ཞུས་པ་ནང་བཞིན་སྔ་རབས་ཀྱི་མཁས་པའི་གསུང་ལ་བྱས་ན་ཡང་ཆེད་བརྗོད་དང་རྩོམ་པ་དམ་བཅའ་མན་ཆད་གཞུང་ཆེན་པོ་དེ་འདྲ་མང་པོ་འདུག་བ། ད་གལ་སྲིད་ཆེད་བརྗོད་ཅིག་བྲིས་པ་ཡིན་ན་ནི་བརྗོད་བྱ་དང་མཐུན་པའི་ཆེད་བརྗོད་བྲི་དགོས་རེད་ཟེར། བརྗོད་བྱ། དཔེར་ན་ང་ཚོ་དཔེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ལྟ་བུ། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ལྟ་བུ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཆེད་བརྗོད་ཅིག་དེ་ག་འདྲས་སེ་བརྗོད་ཡོད་རེད། ཚད་མ་གཅིག་ལ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཞབས་ལ་ཕྱག་འཚལ་ཟེར་དུས་སྐབས་ལ། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པའི་ཆ་ནས་སྐོར་ལ་ཆེད་བརྗོད་བྱས་ཡོད་རེད་བ། དེ་རྒྱུ་མཚན་ག་རེ་ཟེར་ན་སློབ་དཔོན་ཕྱོགས་གླང་ཁོ་རང་གི་ཚད་མ་ཀུན་བཏུས་ཀྱི་བརྗོད་གཞི་གཙོ་བོ་དེ་ཚད་མ་རེད་བ། ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་བརྗོད་གཞི་གཙོ་བོ་དེ། ཚད་མའི་གི་བརྗོད་བྱ་དེ་གཙོ་བོ་གཏན་ལ་འབེབས་པའི་དོན་དག་ལ། བདག་ཅག་གི་སྟོན་པ་ལ་ཆེད་བརྗོད་བྱེད་དུས་སྐབས་མཚན་བཟང་པོ་སེམས་བཟང་དཔེ་བྱད་བཟང་པོ་བརྗོད་བྱེད་དེ་པའི་སྒོ་ནས་ཆེད་བརྗོད་བྱས་ཡོད་མ་རེད། རེད་བ། ཨ་ནི་ཡང་དེ་མ་ཡིན་པའི་གི་ཡིད་བརྟན་གཞན་མ་མང་པོ་ཡོད་རེད། དེ་ཚོ་གི་ཐོག་ནས་ཆེད་བརྗོད་བྱས་ཡོད་མ་རེད། ད་ག་རེ་བྱས་ཡོད་རེད་ཟེར་ན་ཁྱོད་རང་ཚད་མའི་སྐྱེས་བུ་རེད་ཤག་ཟེར། ཚད་མའི་སྐྱེས་བུ་ཡིན་པའི་གི་ཐོག་ནས་ཆེད་བརྗོད་བྱས་ཡོང་དུས་སྐབས་ལ་དེ་གི་བརྗོད་བྱ་དང་མཐུན་གི་འདུག་བ། ཁོ་དེ་གི་ཆེད་བརྗོད་ཁོ་རང་མཐོང་ཡོང་དུས་ཙམ་ནས་དེ་གཞུང་དེ་གི་བརྗོད་བྱ་ག་རེ་ཡིན་མིན་དེ། དེ་གི་ཏག་ཏག་དེ་གི་ཆེད་བརྗོད་བྱེད་སྟངས་ཀྱི་ཐོག་ནས་མཚན་ཐོགས་ཡ་འདྲ་པོ་ཅིག་ཏག་ཏག་ཁོ་ཆེད་བརྗོད་ཀྱི་འཆད་པ་བྱེད་སྟངས་དེ་དང་གཞུང་དངོས་གཞི་གི་བརྗོད་གཞིའི་དོན་དག་དང་མཐུན་པ། དཔེར་ན་ང་ཚོ་བདེ་གཤེགས་ངེས་པར་རྟོགས་པ་རྒྱན་གྱི་ཆེད་བརྗོད་འདྲ་པོ་ཅིག་ད་ག་རང་རེད། ཡུལ་མཁྱེན་པ་ས་ལ་ཆེད་བརྗོད་ཡོད་རེད་བ། དེ་བྱས་ཁོ་རང་བརྗོད་བྱ་ཁོ་རང་ད་ག་རང་རེད་བ། དེ་ཟེར་འོང་དུས་སྐབས་ལ་ཆེད་བརྗོད་གྲུབ་མ་གྲུབ་དེ་སོ་སོ་མཐུན་ལྡན་ནང་བཞིན་བྱས་རེད་བ། ཅིག་གྲུབ་འོང་དུས་སྐབས་ལ་དེ་བརྗོད་གཞི་གི་དོན་དག་དང་མཐུན་པའི་ཐོག་ནས་ཆེད་བརྗོད་ཞིག་བྱས་པ་ཡིན་ན། དེ་ནི་ཡང་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། དེ་ཞུ་ཡ་གཅིག་ཡིན། དེ་ནས་ད་ད་དུང་ཞུ་ཡ་གཞན་པ་གཅིག་ལ་ག་རེ་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་དེ་རིང་སང་ཉིན་མཁས་པའི་བྲིས་བཞག་འཇོག་གི་དཔེར་ན་དཔེ་ཆ་ཡིན་ན་འདྲ། ཡང་མིན་ན་དཔྱད་རྩོམ་ཡིན་ན་འདྲ། ངས་བྱས་ན། ས་བཅད་དེ་ངས་བྱས་ན། དགོས་པ་འདྲ་བོ་ཞེ་དྲག་མཐོང་གི་ཡོད་མ་རེད། དྲང་པོ་བཤད་པ་ཡིན་ད་ས་བཅད་དེ། དཔེར་ན་ད་ཅིག་གདན་ས་ཆེན་པོ་གི་ཡིག་ཆ། མི་ཚང་མས་ལྟ་བསྡད་ཡག་གི་ཡིག་ཆ་འདྲ་བོ་ཅིག་ཡིན་ན་ས་བཅད་དེ་གལ་ཆེན་པོ་རེད་བ། ད་དཔེར་ན་ང་འདྲ་བོ་ཅིག་གིས་བྲིས་བཞག་འཇོག་གི་དཔེ་ཆ་ཅིག་ནི་ས་བཅད་སུས་དོ་སྣང་བྱེད་ཀྱི་རེད། སུས་ས་བཅད་འབྲི་གི་རེད། རྙོག་དྲ་ཚ་རུ་བཟོ་འདྲ་ཅིག་རེད་བ། ད་འདི་ལ་ཡང་འདི་ཡོད་རེད། འདི་ལ་འདི་ཆུད་པ་རེད། འདི་ལ་འདི་ཆུད་པ་རེད་ཟེར་ཡག་གི་སྐད་ཆ་དེ་བཤད་པ་ཡིན་ན་རྙོག་དྲ་བཟོ་འདྲ་བོ་ཅིག་རེད། དཔེར་ན་ང་ཚོ་རྒྱ་གར་གྱི་གཞུང་ལ་ལྟ་བ་ཡིན་ན། དཔེར་ན་སྔོན་མ་གི་རྒྱ་གར་གྱི་པཎྜི་ཏ་དེ་ཚོ་གི་ཨ་ནི་དཔེ་ཆ་ནང་ལ་ས་བཅད་ཡོད་མ་རེད། རྩ་ཉིད་ས་བཅད་ཟེར་མཁན་དེ་བོད་པའི་གསར་པ་གསར་རྐྱང་རེད། རྒྱ་གཞུང་ནང་ལ་ས་བཅད་རྩ་ཉིད་ཡོད་མ་རེད། ས་བཅད་ཡོད་མཁན་དཔེ་ཆ་གཅིག་ཡང་མཐོང་ཡ་ཡོད་མ་རེད། ས་བཅད་དེ་བོད་པའི་གསར་པ་གསུང་རྒྱུ་རེད། རྒྱ་གར་གྱི་ནང་ལ་བྱས་ན་ས་བཅད་ཀྱི་ཚབ་དེ་ག་རེ་ཆགས་བསྡད་སོང་། ཚོགས་ཞོར་ཆགས་བསྡད། ཚོགས་ཞོར། ཚོགས་ཞོར་ཆགས་བསྡད་འདུག་བ། ཚིག་གཅིག་གི་ཨ་ནི་འགྲེལ་པ་དེ་རྒྱག་འོང་དུས་སྐབས་དེའི་སྔོན་གྱི་ཚིག་དེ་གི་བརྗོད་བྱ་དེ་ཡང་གདོང་ནས་དེ་སྔོན་གྱི་ཚོགས་ཞོར་ཅིག་སླེབས་ཀྱི་མི་འདུག་སླེབས་ཀྱི་འདུག་བ། དཔེར་ན། ཁྱོད་ཚོ་མ་གཟིགས་ཚར་མཁན་ཡིན་ན་དཔེར་ན་ང་ཚོ་ངས་དཔེ་མཚོན་གཅིག་ཞུ་དགོས་རེད་བ། དཔེར་ན་ང་ཚོ་བཞི་པ་དངོས་པོ་ཁ་ཐུག་དེ་ལ་གང་ཞིག་རང་བཞིན་གྱིས་དེ་མ་འགགས་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་གནས་ཕྱིར། ལ་ལ་ལས་འགགས་ཡུན་རིང་ལས་གནས་ཕྱིར། འབྲས་བུ་ཡོན་ཏན་འགྱུར་བར་རིགས་པ་ཅི་ཟེར་ཡ་དེ་གི་མཚམས་སྦྱོར་ནང་ལ་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་ནས་དེ་ཚིག་གི་འགྲེལ་པ་བསྐྱངས་འོང་དེ། དེའི་ཕྱིར་དེ་དག་བདེན་པ་གཉིས་ཀ་ཡང་རྟག་པ་དང་ཆད་པར་ལྟ་བ་རྒྱང་རིང་དུ་སྤོང་བ་འབའ་ཞིག་ཏུ་མ་ཟད་ཀྱི། ལས་རྣམས་འགགས་ནས་ཡུན་རིང་དུ་ལས་ཡང་ལས་རྣམས་ཀྱི་འབྲས་བུ་དང་འབྲེལ་བ་ནི། ཀུན་གཞི་རྣམ་པར་ཤེས་པ་དང་སེམས་ཀྱི་རྒྱུད་དུ་ཆུད་མི་ཟ་བ་དང་། ཐོབ་པ་ལ་སོགས་པ་ཡོངས་སུ་རྟོག་པ་མེད་པ་ཡང་འཐད་པ་ཡིན་ནོ་ཞེས་བཤད་པ་ཟེར་ནས་མཚམས་སྦྱོར་དེ་སླེབས་འོང་དུས་དེ་མཚམས་སྦྱོར་དེ་གི་འོག་གི་བརྗོད་གཞི་གི་དོན་དག་དང་བརྗོད་གཞི་དགོས་པ་འདྲ་པོ་གཅིག་གསལ་པོ་བཟོ་ཐུབ་ཀྱི་ཡོད་རེད་བ། མཚམས་སྦྱོར་རེད་འདུག་བ། རེད་བ། དེ་ཡིན་དུས་སྐབས་ལ་ཁོ་རྒྱ་གར་ལ་ས་བཅད་ཡོད་མ་རེད། མཚམས་སྦྱོར་གྱི་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་ང་ཚོ་བོད་ཀྱི་དཔེ་ཆ་ཆེན་པོ་ཕལ་མོ་ཆེ་ས་བཅད་ཡོད་རེད་བ། ས་བཅད་མེད་ས་གི་དཔེ་ཆ་ཡང་ཡོད་རེད་མང་པོ། ད་ས་བཅད་ལས་ག་རེ་གལ་ཆེ་བ་འདུག་ཟེར་དུས་སྐབས་ལ་ང་རང་ཚོ་ཚན་པ་ཚན་པ་བཟོ་བ་ཡིན་དེ་གལ་ཆེ་བ་འདུག་བ། དཔེར་ན་སོ་སོ་གི་དཔེར་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན་དཔེར་ན། དཔེར་ན་ངས་དཔེ་མཚོན་ཞུས་པ་ཡིན་ན་རེད་བ། དཔེ་མཚོན་ཞུས་པ་ཡིན་ན་དཔེར་ན། ང་རང་ཚོ་དཔེར་ན་བརྗོད་བྱ་རང་རིག་དང་འབྲེལ་བ་ཡོད་པའི་དཔྱད་རྩོམ་འདྲ་པོ་ཅིག་བསམ་བློ་བཏང་ན་ཟེར། དཔེར་ན་ཁྱོད་རང་གི་ཚན་པ་དང་པོ་ནང་ལ་ག་རེ་ཡོད་རེད་ཟེར་ན་སངས་རྒྱས་ཀྱི་གསུང་ནང་ལ་ཨ་ནི་རང་རིག་གི་སྐོར་ཅིག་ཡོད་རེད་བ། རང་རིག་གི་སྐོར་དེ་སངས་རྒྱས་ཀྱི་གསུང་ནང་ལ་ཡོད་མེད་སྐད་ཆ་བཤད་དགོས་ཡོད་ན་དེ་མགོ་ལ་ཁ་བྱང་དེ་ཚན་པ་དེ་གི་མགོ་ལ་རེད་བ། རྒྱལ་བའི་བཀའ་ལས་རང་རིག་ངོས་འཛིན་ཇི་ཙམ་གསལ་མིན་ཟེར་ཡ་གི་གསུང་འདྲ་པོ་ཅིག་ས་བཅད་ཀྱི་བཟོ་འདྲ་པོ་དེ་འདྲའི་ཅིག་བཀོད། ད་དེ་གི་ནང་ནས་ག་རེ་ཧ་གོ་ཐུབ། དེ་ཁ་བྱང་དེ་མཐོང་བ་དེ་ག་རེ་ཧ་གོ་ཐུབ་ཀྱི་རེད། ཁོས་དེའི་འོག་ལ་ཡོད་པའི་དཔྱད་རྩོམ་ཚན་པ་དེ་སངས་རྒྱས་ཀྱི་མདོ་ནང་ལ་ཨ་ནི་རང་རིག་ཡོད་དང་མེད་ཀྱི་སྐོར་གྱི་ཞིབ་འཇུག་བྱས་ནས་ཡོད་ན་ཡོད་མེད་ན་མེད་དེ་ནང་ཁ་གསལ་པོ་བཟོ་ཡོད་ས་རེད་སོ་སོ་འདྲ་པོ་ཅིག་གི་སྣང་བ་ཅིག་སྤྲད་ཐུབ་ཡ་ཅིག་རེད་བ། དེ་ནང་བཞིན་བྱས་ནས་སེམས་ཙམ་པའི་རང་རིག་གི་རྣམ་གཞག་འདྲ་པོ་བྱས་ན་ཚན་པ་དེ་ལ་སེམས་ཙམ་པའི་རང་རིག་གི་རྣམ་གཞག་ཟེར་ཡ་འདྲ་པོ་ཅིག་བཀོད་དེའི་འོག་ལ། ད་སེམས་ཙམ་པའི་ལུགས་ཀྱི་རང་རིག་སྒྲུབ་པའི་རིགས་པ་ནང་གསེས་ཀྱི་མི་འདྲ་བ་མང་པོ་ཡོད་དུས་སྐབས་ལ་དཔེར་ན་དེ་བཞིན་དྲན་པའི་རྟགས་ལས་རང་རིག་སྒྲུབ་པ་འདྲ་པོ་བྱས་ན། དེ་བཞིན་དྲན་པའི་རྟགས་ལས་རང་རིག་སྒྲུབ་པའི་ཚུལ་བཤད་པ་ཟེར་ཡ་འདྲ་པོ་བཟོ་འདྲ་པོ་ཅིག་གི་ཁ་བྱང་ཅིག་དེའི་སྒང་ལ་ཡི་གེ་ཆེན་པོ་སོགས་ནག་པོ་སོགས་ནས་བཀོད་དེའི་སྒང་ལ་དཔྱད་རྩོམ་བྲིས་པ་ཡིན་ན། དེ་སྟབས་བདེ་པོ་ཅིག་དང་། ཁོ་འོག་གི་ང་ཚོ་རྒྱ་གར་གྱི་དེ་མཚམས་སྦྱོར་གྱི་བཟོ་འདྲ་པོ་ཅིག་དེ་གི་གོ་ཆོད་ཐུབ་ཀྱི་ཡོད་རེད། ས་བཅད་ཀྱི་བཟོ་འདྲ་པོ་ཅིག་དེ་གོ་ཆོད་ཐུབ་ཀྱི་ཡོད་རེད་བ། ཡིན་ན་ཡང་མཛོད་མཛོད་ལ་ས་བཅད་དེ། ཁོ་གཅིག་ལ་ཕར་གཉིས་ཤིག་གཉིས་ལ་གསུམ་ཤིག་གསུམ་ལ་དབྱེ་བ་འདྲ་མི་འདྲ་མང་པོ་ཅིག་བཤད་ཡོང་དུས་སྐབས་ལ། ད་ང་ཚོ་སྡེ་ཚན་སོ་སོ་གི་གྲྭ་ཚང་སོ་སོ་ལྟ་ཤ་འཇུག་ཡིག་ཆ་འདྲ་པོ་ཅིག་ནི་གལ་ཆེན་པོ་རེད་བ། སྦྱོང་བརྡར་སྤྲད་དོན་དག་དང་དེ་འདྲས་ལ། མ་གཏོགས་དེ་རིང་སང་ཉིན་གྱི་བཀྲ་ཤ་འཇུག་མཁས་པའི་གསུང་འདྲ་པོ་ཅིག་དང་ཡང་མིན་ན་དེ་འདྲས་མ་ཡིན་ན། ས་བཅད་ལ་ཅིག་མགོ་རྙོག་པའི་རྒྱུ་འདྲ་པོ་ཅིག་མ་གཏོགས་དོ་སྣང་བྱེད་ཐུབ་ཀྱི་མི་འདུག་བ། དེ་ལས་ཚན་པ་བཀོད་ནས། སོ་སོ་གི་དེའི་རྩོམ་ཡིག་ག་རེ་བྱས་ན་ཚན་པ་བཀོད་ནས་རེད་བ། དེ་འདྲ་བྱས་ན་ཡག་ག་ཡོད་རེད། དེ་འདྲ་བྱས་ན་ཡག་ག་ཡོད་རེད་གསུངས། ད་ལྟ་དཔྱད་རྩོམ་བྲིས་འོང་དུས་སྐབས་ལ་དཔེར་ན་ད་ལྟ་ངས་སྐད་ཆ་བཤད་ཡ་དེ་ཁྱོད་ཚོ་བློ་ལ་ཅིག་གསལ་པོ་ཅིག་ཆགས་སོང་ཡ། ལ། ད་ལྟ་སྐད་ཆ་བཤད་ཡ་དེ་དཔེར་ན། ད་དེ་སྟེ་ངས་འདི་ནང་ལ། ཨོ་ད་འདི་འདྲ་པོ་ཅིག་འདི་འདྲ་པོ་ཅིག་དཔེར་ན། ཚན་པ་འདྲ་པོ་འདི་འདྲ་བཀོད་ན་ད་འདི་ནང་ངས་འདི་ནང་ད་ག་དཀར་ཆག་བྱོས། འདི་ང་རང་བཀྲ་ཤ་འཇུག་དཀར་ཆག་བྱོས། འདི་ངས་ཅིག་ཞུས་ད། དཔེར་ན། གྲུབ་མཐའ་སྨྲ་བའི་རྡུལ་ཕྲ་རབ་འདོད་པའི་ཨ་ནི་མྱུ་གུ་ངོ་མ་དེ་ཅི་ཡིན་ནམ་ཟེར་ཡག་བཟོ་འདྲ་པོ་དེ་འདྲའི་དཀར་ཆག་དེ་ཚན་པ་གཅིག་ལ། ཡང་རྡུལ་ཕྲན་འདོད་པ་དང་མི་འདོད་པའི་གྲུབ་མཐའི་ངོས་འཛིན་ཟེར་ཡག་འདྲ་པོ། གཞལ་མེད་ཀྱི་རྡུལ་དང་རྡུལ་ཕྲ་རབ་འདོད་པའི་ཚུལ་བཤད་པ་ཟེར་ཡག་བཟོ་འདྲ་པོ་དེ་འདྲའི་ཚན་པ་གཅིག་ལ་དེའི་སྐོར་དེ་དང་འབྲེལ་བ་ཡོད་པའི། མདོ་སྡེ་པའི་རྡུལ་དང་རྡུལ་ཕྲ་རབ་ཇི་ལྟར་འདོད་པའི་ཚུལ་བཤད་པ། གཞན་དོན་གཉིས་ཀྱི་བར་དུ་རྡུལ་ཕྲ་རབ་རྣམ་གཞག་མི་འདྲ་བའི་ཆ་ཞིབ་ཚགས་གླེང་བ་ཟེར་ཡག་གི་བཟོ་འདྲ་པོ་དེ་འདྲའི་གི་ཐོག་ནས་ཚན་པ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 ་བཟོས་ནས་དེ་དང་འབྲེལ་བ་ཡོད་པའི་སྐད་ཆ་དེ་འདྲ་དེ་འདྲ་མར་བཀོད་པ་ཡིན་ན། དེ་ནས་དེ་སྟབས་བདེ་པོ། ཨ་ནི་ཁོ་སོ་སོ་གི་དཀར་ཆག་ནང་ལ་ཡོད་དེ་མཉམ་དུ་བཟོ་ཆོག་གི་རེད་བ། མཉམ་དུ་བཟོ་ཆོག་དུས་སྐབས་ལ་བྱས་ཙང་ཁོ་དེ་འདྲའི་གི་ཐོག་ནས་ཕར་བགོ་བཤའ་འདྲ་པོ་བཏང་པ་ཡིན་ན་བགོ་བཤའ་དེ་ཡག་གི་ཡོད། དེ་ཡག་གི་ཡོད་རེད་གསུང་གི་རེད། ངས་བྲིས་བཞག་འདུག་ཙ་རེ་ཙུ་རེ་དུ་སོང་ན་ངས་ས་བཅད་བཅད་བཀོད་མེད། བྱས་ཙང་འགྲོ་སྟངས་འདྲ་བ་དེ་ད་ལྟ་ནང་བཞིན་བྱས་ནས་ཁོ་ཚན་པ་ཚན་པ་བཟོ་བྱས་པ་ཡིན་ན་ཁོ་ཚོ་ཐུན་མོང་དོ་སྣང་བྱེད་དགོས་ངེས་དེ་སོང་ན་སོ་སོ་གི་ཚན་པ་དེ་ནང་ག་རེ་དགོས་ཀྱི་ཡོད་མེད་དེ་སོ་སོ་གི་ལེན་འགྲོ་གི་རེད་བ། འདི་ཡག་གི་འདུག་གསུངས་དེ་གོ། དེ་འདྲ་ཡིན་ཙང་ཚན་པ་བགོས་ན་ཡག་གི་ཡོད་རེད་གསུངས། དེ་གཅིག་བྱས། དེ་ནས་ཁ་ཚོན་ཞུས་པ་ཡིན། དཔེ་ཆ་བྲིས་དུས་སྐབས་ལ་བྲེལ་བ་རྩ་ནས་བྱེད་རྒྱུ་ཡོད་མ་རེད། མགྱོགས་པོ་ཚར་དགོས་ཡ་དང་མགྱོགས་པོ་མགྱོགས་པོ་པར་སྐྲུན་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། ག་ཚོད་ཀྱི་ཞིབ་ཚགས་བྱས་པ་ཡིན་ན་ཡང་ཁྱོད་རང་གིས་རེད་བ། ཁྱོད་ཀྱི་རྩོམ་ཆོས་བྱང་ཆུབ་ཅིག་ཡོད་རེད་བ། ཁྱོད་རང་གི་རྩོམ་ཆོས་བྱང་ཆུབ་ཀྱི་རྩོམ་ཆོས་ལས་རྒྱ་ཆེ་བ་ཅིག་ཁྱོད་རང་གིས་བྲིས་ཚར་ན། ལོ་ཚོད་པར་སྐྲུན་མ་བྱེད། ཉི་མ་གཅིག་བཞག་པ་ཡིན་ན་ཁྱོད་རང་དེ་ཁེ་བཟང་ཡོད་རེད། ཉི་མ་གཉིས་བཞག་པ་ཡིན་ན་ཁེ་བཟང་ཡོད་རེད། དཔེར་ན་ཉི་མ་གཉིས་པའི་ཐོག་ལ་ཁྱོད་རང་འོས་འཇུག་བཅའ་དེ་གཅིག་བཏང་ན་སྣོན་པ་རྒྱག་དགོས་ཡ་གཅིག་འདུག་ཡི་གེ་གཅིག་ན་ག་རེ་ནས་གཅིག་ཐོན་གི་རེད། ཉི་མ་གསུམ་བཞག་པ་ཡིན་ན་ད་ག་རང་ཐོན་གི་རེད། ཉི་མ་བཞི་བཞག་པ་ཡིན་ན་ད་ག་རང་ཐོན་གི་རེད། ག་ཚོད་སོ་སོ་གི་ཆེད་ལ་ཉར་ནས་ཏོག་ཙམ་ཞིབ་འཇུག་བྱས་ནས་དེའི་སྲིད་ཐོག་ན་ཡག་ག་ཡོད་རེད། གནས་དགོས་ཡ་གནས། ཕུད་དགོས་ཡ་ཕུད། ཅག་ཙེ་མེད་ད་དངོས་གནས། འདི་དཔེ་ལྟ་བ་ཆགས་རུང་མགྱོགས་པོ་མགྱོགས་པོ་ག་རེ་ཡིན་ན་མིན་ན་ཨ་ནི་ག་རེ་ཟེར་རེད། ཕ་དཔེ་ཆ་སྤྲོད་ཡ་དེ་འདྲས་བཟོ་རྒྱུ་ཡོད་མ་རེད། དེ་རྐྱེན་ཆེན་པོ་འདུག་བ། རེད་བ། ད་ངེད་ཀྱིས་བྲིས་བཞག་འཇུག་གི་དཔེ་ཆ་རིགས་མང་པོ་ཅིག་དེ་འདྲས་ཆགས་ནས་སྔས་མ་ཡིན་ནོ་ཡང་འགའ་ཤས་འགའ་ཤས་བཏོན་ཡོང་གི་ད་ཁོ་ཚོ་བདག་བཟང་མོ་ཁོ་ཚོ་ཧ་གོ་ད། ཞེ་དྲག་ཁོ་ཚོ་བཏང་གོ་རེད་བ། བྱས་ཙང་། བྱས་ཙང་དེ་འདྲས་ཀྱི་སོང་འདྲ་བོ་ཅིག་བྱས་ཙང་དཔེར་ན་ངས་དཔེ་མཚོན་ཞུས་པ་ཡིན་ན། མདོ་སྨད་ཆོས་འབྱུང་ཟེར་མཁན་ཅིག་ཡོད་ཨ། ཁྱོད་ཚོ་ཀློག་མྱོང་ཨེ། དཔེ་ཆ་དཔེ་རིང་ཡིན་ན་ཤོག་900་ལྷག་ཙམ་ཡོད་རེད། གྲྭ་རྒན་པ་དཀོན་མཆོག་བསྟན་པ་རྡོ་རྗེ་ཟེར་མཁན་དེ་གིས་བརྩམས་བཞག་རྒྱུ་གི་མདོ་སྨད་ཆོས་འབྱུང་ཟེར། ཁོ་རང་གིས་དཔེ་ཆ་དེ་ནི་ཁོ་རང་གི་རྣམ་ཐར་ནང་ག་རེ་ཟེར་ན། ཁོས་ཀྱིས་དེ་ཆོས་འབྱུང་དེ་རྩོམ་ལ་མི་ལོ་20་འགོར་སོང་གསུངས་ཡོད་རེད་བ། ལོ་20། ལོ་20་རེད་ད། ད་ཁོ་རང་རྣམ་ཐར་ནང་དེ་འདྲ་ཡོད་རེད། གནའ་སྔ་མ་མོ་ཊ་ཡོད་མ་རེད་བ། འགྲིམ་འགྲུལ་སྟབས་བདེ་པོ་ཡོད་མ་རེད་བ། ད་ཆོས་འབྱུང་བྲིས་པ་དེ་ལ་དགོན་པ་གཞན་པ་ཅིག་ལ་འགྲོ་དགོས་ན་དེ་ནི་བླ་རྒན་པའི་རྒན་གོག་པའི་ལོ་པའི་60་70་ཆགས་ཟིན་དེ་ག་ལ་གཡག་ཞིག་ཡོད་ནི། དགོན་པ་དེ་ལ་འགྲོ་ནི་དེ་ནི་པའི་དེ་གི་ལོ་རྒྱུས་དེ་ཚོ་གང་བརྗེ་རེས་བྱས། དེ་དགོན་པ་གཞན་པ་ཅིག་ལ་ཕར་འགྲོ་དེ་འདྲས་བྱས་ནས་ལོ་20་འགོར་བ་རེད་ཟེར་གི་འདུག་བ། བྱས་ཙང་ལོ་20་འགོར་བའི་རྗེས་ལ་བྲིས་བཞག་རྒྱུ་གི་དཔེ་ཆ་དེ་གཅིག་དོན་འོང་དུས་ད་དེང་སང་འདྲ་པོ་ཅིག་ཡིན་ན། པའི་ཆོས་འབྱུང་ནང་ཁུག་ཏུ་ས་ཆགས་དེ་རོ་ཧ་ཅང་གི་པའི་ཚད་མཐོན་པོ། རྒྱས་པོ། དེ་ཡི་དེ་ག་ལ་ཁོ་རྩོམ་ཡིག་དེ་ཁོ་ཡང་མགྱོགས་པོ་མགྱོགས་པོ་ཕྱི་ལོགས་སྟོན་ཐུབ་ཡ་དེ་བྲེལ་བ་རྩ་ནས་རྒྱག་རྒྱུ་ཡོད་མ་རེད། ཁོ་ག་ཟེ་ཟེ་ཅིག་དེ་ཡིན་པ་སྲིད་ནས་མྱངས་ནས་ཞིབ་འཇུག་འདྲ་པོ་བྱེད་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཡག་གི་ཡོད་ཅིག་རེད་བ། དེ་ནི་ངེས་པར་དུ་བྲིས་ཚར་བའི་རྗེས་ལ་ཞུ་དག་བཏང་ཆོག་ར་མི་གཞན་པ་ལ་སྤྲད་དགོས་རེད། དེ་དཔེ་གལ་ཆེན་པོ་རེད། སོ་སོ་དཔེ་ག་སོ་བརྡ་དག་ག་ཟེ་མཁས་པ་ཡིན་ན་ཡང་། རིག་གནས་ག་ཟེ་མཁས་པ་ཡིན་ན་ཡང་། ལྷག་པར་དུ་སོ་སོའི་བྲིས་བཞག་རྒྱུ་གི་སྐྱོན་དེ་ཁྱོན་ནས་མཐོང་མ་རེད། སོ་སོ་གིས། སོ་སོ་གིས་མར་བྲིས་བཞག་རྒྱུ་སྐྱོར་བ་དེ་ཡིན་ནོ་དེ་དཔེ་དེ་སོ་སོ་མཐོང་ཡ་དེ་དཔེ་དཀའ་ལས་ཁག་པོ་རེད། མི་གཞན་པ་ཅིག་བྲིས་བཞག་རྒྱུ་ཞུ་དག་བཏང་ཡ་དེ་དང་སོ་སོའི་བྲིས་བཞག་རྒྱུ་ཞུ་དག་བཏང་ཡ་དེ་རྩ་བ་ཉིད་ནས་འདྲ་གི་མ་རེད་ད། བྲི་མཁན་སོ་སོ་རེད་བ། ཚིག་རྒྱས་པ་གསུང་མཁན་སོ་སོ་ཡིན་དུས་སྐབས་ལ་དཔེ་རུ་ཤུལ་གྱི་མར་འགྲོ་བཞག་ཅིག་རེད་དོ། དེ་ཁྱད་མཚར་ཞིག་འདུག་དེ་ཡིན་དུས་སྐབས་ལ་ཡིན་གཅིག་མིན་གཅིག་མི་གཞན་པ་ལ་སྤྲད་དགོས་རེད། མི་གཞན་པ་ལ། གཉིས་གསུམ་གསུམ་བཞི་མི་གཞན་པ་ལ་ཡིན་གཅིག་མིན་གཅིག་སྤྲད་ཐུབ་མཁན་བྱེད་དགོས་ད། དེ་ཁོ་ཡང་ཅིག་ཞུ་དག་གཏོང་ཡག་གི་ཅིག་གནས་ལུགས་སུ་འདྲ་པོ་ཞིག་འདུག་བ། ད་དེ་ཚོ་ང་ཚོ་འདི་བ་ལ་ཡོད་མེད་མི་ཤེས་ད། བྱུང་ན་ད་དངོས་གནས་ཅིག་དང་པོ་དུ་བ་ཡང་ཞུ་དག་གཞན་པ་ཅིག་བཏང་ཅིག་མཐའ་སྡོམ་གྱི་སོ་འདྲ་པོ་དེ་ཧ་ཅང་གི་དེ་ནི་དཔེ་དངོས་གནས་རིག་གནས་སྤུས་དག་པོ་ཡོད་མཁན་ཚད་འཛིན་ས་དེ་འདྲ་འདྲ་པོ་ཅིག་ལག་པ་ནང་བཞག་དེ་འདྲ་བྱས་ཡ་ལུས་སོང་འདུག་བ། བོད་ལ་ཡིན་ན་ཁོང་ཚོ་དཔེ་སྐྲུན་ཁང་དེ་ཚོ་གི་དེ་འདྲ་བྱེད་ཀྱི་འདུག་བ། སྔོན་ལ་ང་ཚོ་བཞག་འོས་ཀྱི་ད་དཔེ་ཆ་དཔེ་སྐྲུན་བྱེད་མཁན་དེ་ཚོ་ལ་ཞུ་དག་བཏང་བཅུག་རྗེས་མ་རྗེས་མ་ད་ཁོ་ཞེ་ཆེན་པ་ཞིག་ཡོད་རེད་བ། ཧ་ཅང་གི་རིག་གནས་ཡིན་ན་འདྲ། པའི་ཁོ་ཀ་པ་གི་དེ་ནི་གཞུང་དེ་ལ་མཁས་པའི་མཁས་པ་དེ་གིས་ཅིག་ཞུ་དག་ཞིག་བཏང་། འདིའི་ཞུ་དག་གཏོང་ནས་མཐའ་སྡོམ་རྒྱག་ཚར་བའི་མཐའ་སྡོམ་རྒྱག་ནས་དེ་ས་ཡིག་རྒྱག་ནས་དོན་གཅོད་རྒྱག་ཚར་བའི་རྗེས་ལ། ཡིན་ནོ་ཡོད་ན་ལག་པ་འཆང་ཆོག་གི་མ་རེད། དེ་ཨ་ལས་རེད་ཤི། འདི་ཡིན་ནོ་རེད་ཤག་ཁྱོད་རང་དེ་ནོར་ཤག་ཟེར་སྐད་ཆ་བཤད་ས་ཡོད་མ་རེད། ཁོ་རང་གིས་གཏན་འབེབས་བྱེད་ཚར་ན་ད་ག་རང་བཞག་དགོས་ད། དེ་འདྲ་ལུས་སོང་འདུག་བ། ད་དེ་འདྲས་འདི་མེད་པ་ཡིན་ན་ཡང་གང་ལྟར་ཀྱང་ང་རང་ཚོ་ག་རེ་ཟེར་དགོས་རེད། དཔེ་ཆ་དེ་བྲིས་ཚར་བའི་རྗེས་ལ་མི་གཞན་པ་ལ་སྤྲད་ནས་ཞུ་དག་གཏོང་བཅུག་དགོས་ཧ་ཅང་གལ་ཆེན་པོ་རེད། དེ་ངས་ཉམས་མྱོང་ཡིན་ད། དངོས་གནས་དེ་སོ་སོ་གི་དེ་ཡི་གེ་ཞུ་དག་ག་ཚོད་མིན་ག་ཚོད་གསུམ་བཞི་བཞི་ལྔ་བཏང་ཡོད་ན་ཡང་རྩ་བ་ཉིད་ནས་སོ་སོའི་བྲིས་བཞག་རྒྱུ་དེ་སོ་སོ་གི་མཐོང་ཡ་དེ་ཁྱོན་ནས་མ་རེད། དེ་གཅིག་རེད་བ། དེ་ནས་ཡང་བྲིས་པའི་གནད་འགག་དེ་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་མཚམས་མཚམས་ལ་དེ་འདྲ་ཡོང་གི་འདུག་ཨ། དོན་དག་ཞེ་དྲག་མེད་དེ་ངས་ཅིག་ཨ་ནི་རྒྱས་བཤད་མང་པོ་ཅིག་བྱས། དོན་དག་དཀའ་གནད་ཆེན་པོ་ཡོད་དེ་ངས་ཅིག་འདི་འདྲའི་ཅིག་མིན་ན་བཤད་ནས་རྫོགས་འགྲོ་ཡ་འདྲ་པོ་དེ་འདྲ་ཡོང་གི་འདུག་ཡ། སོ་སོ་གི་བཤད་དགོས་ཡ་གི་གཏན་འབེབས་གཙོ་བོ་དེ་ག་རེ་ཡིན་ན་ཡང་གཙོ་བོ་དེའི་ཐོག་ལ་ཕར་སྤུངས་ཐུབ་དགོས་ཡ། རེད་བ། དེ་གསལ་པོ་བཟོ་ཡ་གི་ཐབས་ལ་ཕར་སྤུངས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་དོ། མ་གཏོགས་ཡང་ཅིག་དཔེ་ཆ་ཀློག་པའི་བརྒྱུད་རིམ་ནང་ལ་གཞན་པ་ཅིག་གཞན་པ་ཞིག་མཐོང་འོང་དུས་སྐབས་ལ་དེ་བཀོད། ང་ཚོ་རྩ་བའི་གི་དམ་བཅའ་གི་བཟོ་འདྲ་པོ་བརྗོད་ར་ཁོ་རང་བྲི་དགོས་ཡ་དེ་ལྷག་འགྲོ་ཡ། དེ་ཆུང་ཆུང་རྒྱ་ཆུང་ཆུང་ཆགས། དེ་གསལ་པོ་བཟོ་མ་ཐུབ་པ་བྱས་སྐད་ཆ་གཞན་པ་ཅིག་ཉག་ལེ་ཉོག་ལེ་མང་པོ་ཅིག་ཆགས་འགྲོ་ཡ་ཡིན་ན། ཨ་ནི་ཁྱོད་རང་གི་དཔྱད་རྩོམ་འདྲ་པོ་དེ་ད་ཁོ་ག་རེ་ཟེར་དགོས་རེད། གནད་ལ་འཁེལ་བ་ཆགས་ཀྱི་ཡོད་མ་རེད་པ། དེ་འདྲ་སོ་སོ་གི་ཀ་པ་གི་དུམ་བུ་དུམ་བུ་སྒྲོམ་གཞི་སློང་བསྡད་ཡ་གང་བཤད་བསྡད་པ་དེའི་ཐོག་ལ་སྤུངས་དགོས་ཡ། དེ་གནད་འགག་ཆེན་པོ་རེད་ཤག་དེ་ནས་ག་རེ་ཟེར་དགོས་རེད། གཞན་པ་ཅིག་ག་རེ་ཡོད་ཟེར་ན། ད་ལྟ་ཀ་པ་གི་སོ་སོ་གི་བརྗོད་བྱ་དང་འབྲེལ་བ་མེད་ན་ཡང་སོ་སོ་གི་རྒྱུ་ཆ་གསོག་དུས་སྐབས་ཡང་ཅིག་དཔེ་ཆ་ཀློག་པའི་བརྒྱུད་རིམ་གྱི་ཁྲོད་ལ་རེད་པ། དཔེར་ན་ང་ཚོ་དབུ་མ་དང་ཕར་ཕྱིན་ལྟ་ས་མཁན་འདྲ་བོ་ཅིག་ན་ཡང་སྔོན་མའི་སོ་སོ་གི་དགེ་རྒན་གྱིས་ཁྲིད་བཞག་དུས་ཡོངས་གྲགས་དང་མི་འདྲ་ཡོད་དེ་ནས་དཔེ་ཆ་ནང་དུ་མཐོང་ཡོང་འདུག་བ། དེ་ཚོ་ཡང་བརྗེད་ཐོ་ཟུར་ལ་བཀར་ན་རྗེས་མ་ཕན་ཐོགས་ཡོང་རེད་པ། དེ་འདྲའི་བརྗེད་ཐོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ལུང་འདྲེན་སྐོར་དེ་ཁ་སང་ཞུས་པ་ཡིན། ཡང་མིན་ན་དཀྱུས་མཆན། ང་ཚོ་བོད་པའི་ཡིག་ཆ་མང་ཆེ་བ་ནི་དཀྱུས་མཆན་བཀོད་ཡ་ལུགས་སྲོལ་ཡོད་རེད། གནའ་སྔ་མ་དེ་འདྲ་ཡིན་ན་ཤོག་གྲངས་དུ་དེ་འདྲ་མི་འདུག་བ། ཤོག་གྲངས་དེ་འདྲ་བཀོད་ས་རྩ་བ་ཉིད་ནས་ཡོད་མ་རེད་བ། དཔེར་ན་ལམ་རིམ་ཆེན་མོའི་ལུགས་ཤིག་བགྲངས་ཡོད་ན། ཡང་མིན་ན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ལུགས་ཤིག་བགྲངས་ནས་ཚིག་གསལ་གྱི་ལུགས་ཤིག་བགྲངས་ཡོད་ན། ཨ་ནི་ཤོག་གྲངས་བཀོད་ཡ་ལུགས་སྲོལ་མི་འདུག་བ། ཤོག་གྲངས་བཀོད་ཡ་ལུགས་སྲོལ་ཡོད་མ་རེད། ཤོག་གྲངས་བཀོད་ཡ་ལུགས་སྲོལ་མེད་དུས་སྐབས་ལ་སྔས་མ་འདི་ངས་དེ་སུ་ཡིན་ན། དགེ་བཤེས་ཐང་གི་ཡིན་ས་ཡོད་དྲན། བཀའ་འདྲི་ཞུ་མྱོང་ཨ། དེ་བྱེད་དུས་སྐབས་ལ་རྒན་གྱིས་དཀའ་ལས་དེ་གནང་བ་རེད། སྔོན་གྱི་མཁས་པ་དེ་ཚོ་གིས་ཤོག་གྲངས་བཀོད་མ་ཤེས་པ་མ་རེད། ཤོག་གྲངས་བཀོད་ཡ་དེ་ལ་དགེ་སྐྱོན་གཉིས་ཀ་ཡོད་རེད། སྐྱོན་དང་ཡོན་ཏན་གཉིས་འདུག་རྒན་གྱིས་དེ་གསུངས། དེ་དངོས་གནས་བདེན་པ་རེད་ཤག་གཅིག་ལ་ག་རེ་ཡོད་རེད་ཟེར་ན། ཤོག་གྲངས་དེ་མ་བཀོད་ན། ཨ་ནི། དཔེ་ཆ་ལྟ་མཁན་གྱི་དཔེ་ཆ་བཙལ་མཁན་དེ་གིས་ཤོག་གྲངས་དེ་སོ་སོ་གིས་བཙལ་གི་རེད། བཙལ་དགོས་དུས། ལམ་རིམ་ཆེན་མོའི་མགོ་ནས་ལམ་རིམ་ཆེན་མོའི་ལུང་འདྲ་ཞིག་བགྲངས་ན་ལམ་རིམ་ཆེན་མོའི་མགོ་ནས་མཇུག་བར་དུ་གཅིག་ཀློག་དགོས་བྱེད་ཀྱི་རེད། འདི་ཀློག་དུས་སྐབས་ལ། སོ་སོ་གི་ལུང་བཙལ་ཡ་དེ་ལུང་དེ་རག་པ་ཙམ་དུ་མ་ཟད་དེ་དང་འབྲེལ་བ་ཡོད་པའི་དཔེ་ཆ་ཀློག་དུས་སྐབས་ལ་དཔེ་ཆ་མང་པོ་ཞིག་ཀློག་ནས་ དེ་ལུད་དེ་བཙལ་དགོས་དུས་སྐབས་ལ་ཡང་ཁོ་དཔེ་ཆ་དེ་ཀློག་དགོས་དུས་སྐབས་དོན་དག་མང་པོ་ཅིག་རང་བཞིན་གྱིས་མྱོང་དེ་ཤེས་ཡོང་གི་རེད་བ། དགོས་པ་གཅིག་དེ་རེད་གསུངས་རེད། དེ་དངོས་གནས་འདྲ་པོ་འདུག་བ། དེ་རེད་གསུངས་རེད། ཤོག་གྲུ་མ་བཀོལ་བ་དེ། ད་ཤོག་གྲུ་ཅིག་བཀོལ་བཞག་པ་ཡིན་ན་ཨ་ནི་ད་ག་རང་རེད། ཁོ་དེ་ཡོད་ས་གི་ཤོག་གྲུ་དེ་བཙལ་ནས་དེའི་ཁ་ཐུག་ལུད་དེ་ཚུར་ལེན་གི་རེད་མ་གཏོགས་གཅིག་གིས་དེའི་སྒང་ལ་ཤོག་ལྷེ་གཅིག་ཡར་ཀློག་གི་མ་རེད། འོག་ལ་ཤོག་ལྷེ་གཅིག་མར་ཀློག་གི་མ་རེད། བྱས་ཙང་དེ་ཡིན་ཙང་ཤོག་གྲུ་མ་བཀོལ་བ་དེ་དགེ་མཚན་དེ་དེ་རེད་དོ། ད་དེ་རིང་སང་ཉིན་ཤོག་གྲུ་བཀོལ་གྱི་ཡོད་ར། ཤོག་གྲུ་བཀོལ་དེ་དགེ་མཚན་གཅིག་ཡོད་རེད། དཔེར་ན་ལུད་བཙལ་མཁན་གཅིག་ཡིན་ན་ཤོག་གྲུ་བཀོལ་མེད་ན་ལུད་དེ་སོ་སོ་གི་རག་དགོས་ཀྱི་ཡོད་ན་ལས་སླ་པོ་མི་འདུག་བ་ད། ལུད་དེ་རག་དགོས་ན་ལས་སླ་པོ་ཡོད་མ་རེད་བ། དེ་གི་དེ་ག་ལ་ཤོག་གྲུ་དེ་བཀོལ་ནས་དཔེར་ན་གཅིག་པོད་གང་ན་ཡོད་མེད་དང་དབུ་མ་ཡིན་ན་དབུ་མ། སེམས་ཙམ་ཡིན་ན་སེམས་ཙམ། མངོན་པ་ཡིན་ན་མངོན་པ་རེད་བ། ག་ཡོད་མེད་ཚན་པ་དེ་བཀོད། ཤོག་གྲུ་བཀོད། ཨ་ནི་ད་ག་རང་པོད་བཀོད། ཤོག་གྲུ་བཀོད་འོ་དེ་ག་ལ་ད་ག་རང་ཁོ་སྟོན་ཆོག་ཆོག་ཡོད་རེད། ད་ཁོ་ལྟ་ཆོག་ཆོག་ཡོད་རེད་བ། དེ་འདྲ་ཡིན་ཙང་དེའི་གི་དགེ་མཚན་གཅིག་ཡོད་རེད། ཕྱོགས་གཞན་པ་གཅིག་ནི་སོ་སོ་གི་ལུང་འདྲེན་བྱས་བཞག་འཇུག་གི་དཔེ་ཆ་གི་ཁུངས་དེ་ཁུག་རྟགས་ལུགས་དང་འདྲ་པོ་ཅིག་ཆགས་ཀྱི་རེད་བ་ད་ཁོ། དེ་འདྲའི་གཅིག་དགེ་མཚན་གཅིག་འདུག་དེ་ལ་གཅིག་ཕྱོགས་གཉིས་ཀྱི་གི་ང་ཚོ་རྐྱེན་དུ་འགན་འདྲ་པོ་ཅིག་ཡོད་བསྡད་པ་ཅིག་ཡིན་ས་རེད། དེ་འདྲའི་གཅིག་དེ་ག་ལ་ད་ཤོག་གྲུ་བཀོད་དགོས་པ་དང་མི་དགོས་པ་སོ་སོར་ལྟ་ཡ་རེད་ད། བྱས་ཙང་དེ་གཅིག་དེ་ག་ལ། ནང་བཞིན་ཤོག་གྲུ་བཀོད་ཡ་ལུགས་སྲོལ་ཡོད་རེད། ད་བཀོད་ཡོད་དེ་ག་ལ་སྐྱོན་ཆ་བཀོད་པ་ཡིན་ན་གཅིག་དཀྱིལ་མ་དེ་ལ་གོ་གོ་ཅིག་ལ་བཞག་གི་འདུག་ཟུར་མཆན་ལ་བཀོད་པ་ཡིན་ན་དེ་མཐའ་ལ་བཞག་གི་འདུག་ད་ང་ཚོ་བོད་པའི་དཔེ་ཆ་དེ་ཚོ་ལ། ཟུར་མཆན་ཟེར་ཡོང་དུས་སྐབས་ལ་དཔེར་ན་རྒྱ་ཡིག་སོགས་འདྲ་པོ་བྱས་ན་ཁ་འདུག་སེ་བཤད་ཡོང་དུས་སྐབས་ལ་ཁོང་ཚོ་གི་མཆན་མང་ཆེ་བ་དེ་འདི་ཟུར་བཀོད་འདི་ཟུར་བཀོད་གི་འདུག་ཟུར་མཆན་རེད་དོ། ད་བོད་པའི་གི་ཡི་གེ་ཚང་མ་ནུབ་ཕྱོགས་སུ་ཕར་བྲིས་ཡ་མ་གཏོགས་འདི་མར་བྲིས་ཡ་དེ་ཉུང་རེད་བ། དེ་ཡིན་དུས་སྐབས་ལ་མཐའ་ལ་ཟུར་མཆན་ཟེར་ཡོང་དུས་སྐབས་འདི་ལ་བརྩི་དགོས་རེད། དཔེ་ཆ་ཤོག་ལྷེ་དེ་གི་མཇུག་ལ་ཐིག་ནག་པོ་ཞིག་ཕར་འཐེན་ནས་དེའི་འོག་གི་སྔོན་མའི་ལུང་འདྲེན་དེ་ཚོ་བཀོད་ཡ་ཞིག་མི་འདུག་ཤོག་གྲུ་ཡིན་ན་ག་རེ་བཀོད་ཡ། དཔེར་ན་ཆ་བཞག་ན་དཔེ་མཚོན་ཞུས་པ་ཡིན་ན་ང་རང་ཚོ་ད་ལྟ་ང་ཚོ་དབུ་མ་དགོངས་པ་རབ་གསལ་རྩ་བྱང་མ་དེ་འདྲ་འདུག་བ། མཛད་འཕྲིན་ཐང་ལོ་གསར་གྱི་རྩ་བྱང་མ་དེ་འདྲ་འདུག་བ། དེའི་གི་སོ་སོ་གི་མཆན་སོགས་འདྲ་པོ་དེ། ཨ་ནི་བོད་ཀྱི་གཙུག་ལག་ཞིབ་དཔྱད་ཁང་ནང་ལ་པར་སྐྲུན་བྱས་ཟིན་འཇོག་གི་དཔེ་ཆ་གི་མཆན་དེ་ཚོ་མཐའ་མཆན་ལ་མར་བཞག་འདུག་བ། དཔེ་དེ་ཚན་པ་དེ་མཇུག་རྫོགས་ཚར་བའི་རྗེས་ལ་ཨ་ནི་གཞི་ནས་མཆན་ཚོ་ཕྱོགས་གཅིག་ལ་བཞག་འདུག་བ། མཆན་འདྲ་པོ་ཅིག་བཀོད་པ་ཡིན་ན་ཁོ་ཟུར་མཆན་ཡག་ག་མཐའ་མཆན་ཡང་རྦད་ཁོ་རང་ས་མཐའ་ལ་མར་བཏང་ནས་ཡང་བསྡུ་དགོས་ར། ཡི་གེ་ཨང་གྲངས་གང་དེ་རེད་ཤག་མི་འདི་ཨང་གྲངས་གང་དེ་བསྡུ་དགོས་ར། དེ་ལས་ཀ་ཀ་ལ་ཁོ་རང་ཀ་པ་ཀ་པ་གི་ཁོ་ཤོག་ལྷེ་དེ་དུ་དེ་གི་མཇུག་དེ་ལ་སོ་སོ་གི་མཆན་ག་རེ་དེ་བཀོད་ཐུབ་པ་ཡིན་ན་ད་བདེ་པོ་ཞིག་ཡོད་ར། དེ་ཅིག་ཅན་གད་མོ་དང་སྙིང་རྗེ་པོ་དང་། གོང་མའི་དཔེ་ཆ་ནང་ལུང་འདྲེན་དེ་ཤོག་གྲུ་དེ་ཚོ་འོག་ལ་རྒྱག་དགོས་ན་དེ་མཐའ་ལ་རྒྱག་ན་ཏག་ཏག་ཁོ་ང་ཚོ་དེ་དགོངས་པ་རབ་གསལ་དང་ད་ལྟ་ང་ཚོ་རྒན་ཕུན་ཚོགས་དོན་གྲུབ་ཀྱི་ཞིབ་འཇུག་བྱས་བཞག་འཇོག་གི་དགོངས་པ་རབ་གསལ་དང་ཨ་ནི་རྩ་ཤེ་གི་བཟོ་འདྲ་པོ་དེ་ཚོ་མཐའ་མཆན་ལ་འདུག་ཨ། དེ་དཔེ་ཡག་པོ་འདུག་ཨ། འོ་ད་དེ་རེད། དཔེར་ན་སྔོན་མ་དགེ་བཤེས་ཐང་གེ་ལགས་ཀྱིས་དེ་བྱོས་ར། དྲང་ངེས་ལེགས་བཤད་སྙིང་པོའི་མཆན་བྱོས་ཨ། དེ་བཟོ་འདྲ་པོ་མཐའ་མཆན་ལ་བཀོད་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད། འོ་དེ་རེད། མ་རེད། ཟུར་མཆན་ལ་བཀོད་ཐུབ་པ་ཡིན་ན་ཟུར་མཆན་ལབ་ད། ཟུར་མཆན་ལ་བཀོད་ཐུབ་པ་ཡིན་ན་དེ་ལ་ཟུར་མཆན་ཟེར། ཚན་པ་རྫོགས་ཚར་བའི་རྗེས་ལ་མཆན་བཀོད་དེ་ལ་མཐའ་མཆན་ཟེར། སྐྱོན་མཆན་ཟེར་ཡོང་དུས་སྐབས་ལ་ཁོ་རང་ཀ་པ་ཁ་ཐུག་དེར་བཀོད་བཞག་འགྲོ་དེ་ལ་སྐྱོན་མཆན་ཟེར། འོ་འདི་བྱས། ད་སྐྱོན་མཆན་ཡང་ཡི་གེ་ཆུང་ཆུང་བཟོས་ནས་བཀོད་ན་ཅན་གྱི་ཞེ་དྲག་ཡོད་ས་མ་རེད། སྙིང་རྗེ་པོ་འདུག་ཨ། དེ་འདྲའི་ཞུ་ཡ་གཅིག་བྱས་རེད་བ། ད་གཞན་པ་ག་རེ་འདུག་ཟེར་ན། འདི་རེད་ཤག་འདི་ཁ་སང་ཞུས་ཡིན། ད་དཔྱད་རྩོམ་གྲུབ་ཚར་བའི་རྗེས་ལ་སོ་སོ་གི་གཏན་འབེབས་མ་བྱས་པའི་སྒང་ལ། དེ་ནི་ཁོ་ཅིག་ཚོགས་འདུ་སུ་འདྲ་པོ་དེ་འདྲ་ཚོགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཚོགས་འདུ་ཟེར་ནས་གཞན་པ་གིས་ཚོགས་མ་ཐུབ་ན་ཡང་དཔེར་ན་ང་ཚོ་རྒན་པ་འདི་ནས་ཡོད་དེ་ངེད་ཀྱི་ག་རེ་ཟེར་དགོས་རེད། དེ་ནི་ཡང་ཅིག་དཔེ་ཆ་ཀློག་ཁ་མཐོ་བ། ཡང་མིན་ན་ཅིག་བརྡ་སྤྲོད་འགྲོ་སྟངས་ཡོད་མཁན། དེ་འདྲའི་ཅིག་བཅོ་ལྔ་ཉིན་ཤས་དེ་འདྲའི་ཚུལ་གདན་འདྲེན་ཞུ་ཐུབ་ཀྱི་རེད་བ། དེ་འདྲའི་བྱས་ནས་ཨ་ནི་ཉི་མ་ཁ་ཤས་སྔོན་ལ་ཕུལ་ནས་ཡང་ཅིག་སྨན་ཁྲོ་སྤོ་ཆོག་ག་རེ་བྱེད་དགོས་ཡོད་མེད་དང་རྐྱེན་དུ་དགོས་ག་རེ་ཡོད་མེད་ཀྱི་ཐོག་ལ་དེ་འདྲའི་སྐད་ཆ་འདྲ་བོ་དྲི། བགྲོ་གླེང་འདྲ་བོ་འདི་འདི་ཞིག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་འདྲའི་བྱེད་ཐུབ་པ་ཡིན་ན་སོ་སོ་གི་དཔྱད་རྩོམ་དེ་རྗེས་མ་སྤུས་དག་པ་ཆགས་ཀྱི་རེད་བ། དེ་འདྲའི་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། གལ་སྲིད་དེ་དག་མ་བྱུང་བ་ཡིན་ན་ཡང་དེ་ནས་དཔེ་རྩོམ་ཡིག་གི་གནས་ཚད་ཡོད་མཁན། དོན་དག་དང་ཚིག་ཚང་མའི་ཐོག་ལ་ཡག་པོ་ཡོད་མཁན་དེ་ཚོ་ལ་ཕར་འབུལ་ནས་ཡང་ཅིག་གསུང་ཆ་འདྲ་བོ་དེ་འདྲ་ཉན་ཡག་སོགས་འདྲ་བོ་དེ་འདྲ་དང་། ཡང་སྨན་ཁྲོ་སྤོ་ཆོག་ག་རེ་བྱེད་དགོས་ཀྱི་ཡོད་མེད་སྐོར་འདྲ་བོ་དེ་འདྲ་བྱེད་ཐུབ་པ་ཡིན་ན་དེ་ཡག་པོ་ཡོད་རེད། ད་སོ་སོ་གི་དཔེ་ཆ་མ་གྲུབ་ཚར་བའི་རྗེས་ལ་རིགས་གཅིག་གིས་དེ་འདྲ་བྱེད་ཀྱི་འདུག་དེ་ངས་བྱས་ན་ཡག་པོ་འདུག་བསམ་གྱི་འདུག་དཔེར་ན་དཔེ་ཆ་པར་སྐྲུན་བྱས་ཚར་བའི་རྗེས་དུ་འགྲེམས་སྤེལ་མ་བྱས་པའི་སྔོན་ལ་མཛད་སྒོ་འདྲ་བོ་དེ་འདྲ་ཚོགས་དེ་འདྲ་བྱེད་ཀྱི་འདུག་ཁ་ཤས་དེ་འདྲ་བྱེད་ཀྱི་འདུག་ང་དེ་འདྲ་བྱེད་མ་མྱོང་ད། དེ་འདྲ་ཁ་ཤས་བྱེད་ཀྱི་འདུག་དངོས་གནས་འདི་ཡང་ཡག་པོ་འདུག་ཁོ་ག་རེ་ཟེར་དགོས་རེད། གང་ལྟར་ཀྱང་མི་སུ་གི་དོ་སྣང་ལས་ཡ། དེ་ང་ཚོ་གཞན་པ་གང་ཡང་མ་རེད། སོ་སོ་གི་ཀུན་སློང་འདྲ་བོ་དེ་ཅིག་ག་རེ་ཟེར་དགོས་རེད། གང་ཐུབ་ཐུབ་ཀྱི་ཅིག་མི་ལ་ཕན་ཐོགས་ཡོད་པའི་བསམ་བློ་ཅིག་གི་ཐོག་ནས་བྲིས་ཡོད་དུས་ག་ལ། ཨ་ནི་ཁོ་ཏོག་ཙམ་ཅིག་ཁོ་ཆགས་སྡང་འདྲ་བོ་ཏོག་ཙམ་འགྲོ་བ་ཡིན་ན་ཨ་ནི་ཁོ་ཚོ་དོ་སྣང་ཅིག་འདི་ག་རེ་བྲིས་ཡོད་རེད། ཅིག་ལྟ་དགོས་འདུག་བསམ་འདྲ་བོ་ཅིག་ལྟ་ནས་ཨ་ནི་ཁོ་རང་ཚོ་ལ་འདི་ན་ནི་བློ་སྐྱེད་འདྲ་བོ་ཅིག་སྣ་གཅིག་རག་པ་ཡིན་ན་ཡང་། བསམ་བློ་གསར་པ་འདྲ་བོ་ཅིག་སྣ་གཅིག་རག་པ་ཡིན་ན་ཡང་ཡག་པོ་རེད་བ་ད། དགེ་བ་རེད་བ་དགེ་བ། དེ་འདྲས་དེ་ཡང་དེ་འདྲས་འགན་ཁུར་ཡོད་པ་ཡིན་ན་ཡང་དེ་འདྲས་ཀྱི་ང་ཚོ་ཅིག་དབུ་འབྱེད་འདྲ་བོ་དེ་འདྲས་བྱས་དེ་འདྲས་བྱས་འདུག་ཁ་ཤས་ཁ་ཤས་ཡིན་ནི་ང་ཚོ་དེ་རིང་སང་ཉིན་དྲ་ལམ་གྱི་དུས་ཚོད་སླེབས་ཡོང་དུས་ག་ལ་དྲ་རྒྱ་ནང་ནས་ཕྱག་རྟགས་བྱེད་ཡ་སོགས་འདྲ་བོ་དེ་འདྲས་བྱེད་ཀྱི་འདུག་དེ་ཡག་པོ་ཡོད་རེད། ག་ཟེར་ན་ཁོ་རང་ཚོ་དེ་ འདོད་པ་ཡོད་མཁན་དེ་ཚོ་ནི་ཁོང་ཚོ་དོ་སྣང་བྱས་ནས་ལེན་འགྲོ་གི་རེད། འདོད་པ་མེད་མཁན་དེ་ཚོ་ནི་སྣང་བ་བཞག་གི་མ་རེད། དེ་ཤར་ཤར་ཆེ་གེ་མི་འགྲོ། དེ་འདྲའི་འདྲ་པོ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་གསུང་གི་ཡོད་རེད། དེ་འདྲའི་གཅིག་བྱས་རེད། དེ་ནས་དེ་རིང་སང་ཉིན་དཔེ་ཆ་དེ་ཚོ། ད་དེ་འདི་ཞོར་ལ་ཞུ་ཡ་གཅིག་ལ་ཁྱོད་རང་ཚོ་འདི་ག་རེ་ཟེར་བ་རེད། མི་མང་ཆེ་བ་ངས་བྱས་ན་འདི་ད་ལྟ་འདི་ཀོམ་པུ་ཊར་སོགས་འདྲ་པོ་དང་དེ་ནས་དེ་ཚོ་དོ་སྣང་བྱེད་ཀྱི་ཡོད་ཀྱི་རེད་བ། ཡིན་གཅིག་མིན་གཅིག་སོ་སོ་ཡི་གེ་འདྲ་པོ་དེ་ཚོ་ཞིག་ལྟ་དགོས་རེད། ཅག་ཙེ་མེད་ད། ངས་ངོ་ཤེས་པ་དགེ་བཤེས་རོགས་པ་དེ་ཚོ་ནི་ཀོམ་པུ་ཊར་ཉར་ནས། འགའ་ཞིག་འགའ་ཞིག་གིས་ཀོམ་པུ་ཊར་གློག་ཀླད་དེ་ཚོ་ཉར་ནས་ང་ཚོ་ཁྱོན་ནས་བེད་སྤྱད་མ་ཐུབ་པའི་ངོས་ནས་ཉར་ནས་ལོ་བཅུ་ཕྲག་འགྲོ་དེ་ངས་ཚིག་ཤོ་ལོ་ཀ་གཅིག་བྲི་མ་ཐུབ་པ་དེ་འདི་འདྲ་བྱས་ནས་བྲི་དགོས་ཡིན། དཀོན་མཆོག་ཅག་ཙེ་མེད། བེད་སྤྱད་ཡག་པོ་བཏང་དགོས་པ་མ་རེད་བ། ད་དེ་ནང་ལྟད་མོ་ལྟ་ཡག་སོགས་འདྲ་པོ་རྐྱང་རྐྱང་མ་གཏོགས། ཡི་གེ་གི་དེ་རིང་སང་ཉིན་དྲ་ཚོང་ནང་ལ་དེ་བྱེད་ཀྱི་འདུག་བ། དེ་ཀོམ་པུ་ཊར་བརླག་ཡག་གི་སོགས་འདྲ་པོ་དེ་འདྲ་འདུག་བ། ཁོ་གཞན་པ་གས་བྱུང་མ་ཐུབ་ན་སོ་སོ་གི་ཡི་གེ་ཡག་པོ་བལྟ་ཐུབ་ཡག་དང་ཡི་གེ་གི་འབྲེལ་བ་ཡོད་པའི་ལས་ཀ་དེ་ཚོ་བྱེད་ཐུབ་ཡག་དང་ཅིག་དེབ་ཚོད་སོགས་འདྲ་པོ་དང་ཤོག་གུ་བཅད་གཏུབ་འདྲ་པོ་དེ་འདྲ་བྱེད་དགོས་ཡ། ད་ང་ཚོ་ད་ལྟ་དཔེ་ཆ་བྲི་མཁན་ཅིག་ལ་དེ་རེད་བ། ཧ་ཅང་ཡག་རྩོམ་བྲི་མཁན་ཅིག་ལ་ཧ་ཅང་ཡག་པོ་ཡོད་རེད་བེད་སྤྱད། སོ་སོ་གི་ལག་པས་བྲིས་པ་ལས་ཀྱང་ག་རེ་ཟེར་དགོས་རེད་ད། ཁོ། དེ་སྲས་འདྲ་པོ་ཅིག་སྐད་ཆ་གྲངས་ཀ་ཅིག་དེ་སྲས་མདའ་བཞི་ལྔ་གི་འཇོག་གི་རེད། རེད་བ། ཨ་ནི་འདི་ཚོ་ནང་ལ་དེང་སང་ང་ཚོ་དེ་གི་ཧི་མ་ལ་ཡའི་གི་དེ་བཀའ་བསྟན་བཅོས་དེ་ཚོ་གང་སླེབས་ཚར་འདུག་བ། གློག་ཀླད་ནང་ལ་ཡོད་རེད་ལ། དེ་ནི་ཀརྨ་པའི་གི་ད་ལྟ་བཟོ་བྱ་འཇུག་དེ་ཚོ་ནང་ལ་འོག་གི་མངོན་པའི་སྐོར་དེ་ཚོ་མི་འདུག་ད། ཅིག་མཛོད་སོགས་འདྲ་པོ་དེ་ཚོ་མི་འདུག་མ་གཏོགས་ཅིག་གི་གཞན་བསྟན་བཅོས་དང་བཀའ་འགྱུར་དེ་ཚོ་གང་སྡེ་དགེ་བསྟན་འགྱུར་བྱས། ད་ག་ནང་བཞིན་བཀའ་འགྱུར་ལ་ཡང་དེ་ནི་འབྱུང་གི་བཀའ་འགྱུར་ལེགས་མཐོང་བཀའ་འགྱུར་དང་སྡེ་དགེ་བཀའ་འགྱུར་ཕྱོགས་གཉིས་སུ་དེ་འདྲ་བཞག་དཔེ་ཧ་ཅང་ཡག་པོ་འདུག་དཔེ་ཁོ་ཚིག་གཅིག་གི་ཐོག་ནས་དཔེ་གཞུང་ཡོངས་རྫོགས་ནང་བཙལ་ཐུབ་ཡ་དེ་འདྲ་གི། དངོས་གནས་དྲང་གནས་དེ་ཚོ་དངོས་གནས། དཔེ་དངོས་གནས་དྲང་གནས་ཀྱི་བསྟན་པ་ལ་བྱ་བ་རླབས་ཆེན་རེད། ཁ་ཡེ་ལག་ཡེ་གི། དེ་ང་ཚོ་ཡི་གེ་ཞིབ་འཇུག་བྱེད་མཁན་དེ་ཚོ་ལ་ཕན་ཐོགས་ཡོད་རེད་ལ། ཨ་ནི་ཕན་ཐོགས་ཆེན་པོ་འདུག་ད་སྔས་མ་འདྲ་པོ་ཅིག་ཡིན་ན་དེ་ནི་ང་ཚོ་དཔེ་ཆ་ཅིག་བཙལ་དགོས་དུས་སྐབས་ལ་རེ་རེ་རེ་ཀློག་དགོས་རེད་བ། དཔེར་ན་ང་སྔས་མ་དེ་འདྲ་དྲན་མྱོང་། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་འདྲ་པོ་ཅིག་གི་གསུང་འབུམ་ཅིག་ཀློག་དགོས་དུས་དངོས་གནས་དྲན་མྱོང་ད། ཨ་མ་བླ་མ་དེ་དངོས་གནས་དྲང་གནས་གནའ་སྔ་མའི་གི་དཔེ་ཆ་དེ་འདྲའི་དཀོན་པོ་རེད། ད་དཔེ་ཆ་ཅིག་བཙལ་དགོས་ན་དེ་རིང་སང་ཉིན་ང་ཚོ་བཙལ་ཡག་ནང་བཞིན་ཡོད་མ་རེད་བ། རེ་རེ་དུ་རེ་རེ་བཙལ་དགོས་རེད་བ། ད་ཁོས་ཀྱི་གྲུབ་མཐའ་ཆེན་མོ་གི་གསུང་འདྲ་པོ་དབུ་མ་ཆེན་མོ་འདྲ་པོ་ཅིག་བཏང་འོང་དུས་དཔེ། བཀའ་བསྟན་བཅོས་པོ་ཏི་300་ལྷག་དེ་དངོས་གནས་དྲང་གནས་ཀྱི་ཨ་ལོ་རྒྱག་དེ་ཨ་ལོ་རྒྱག་ཡོད་པའི་ཚོར་བ་དེ་སྤྲད་ཐུབ་ཀྱི་འདུག་བ། དེ་འདྲའི་གི་དཔེ་ག་རེ་ཟེར་དགོས་རེད། དཔེ་དེ་གཞུང་གཟི་རྒྱ་ཆེན་པོ་རྒྱ་ཆེན་པོ། དེ་རིང་སང་ཉིན་དེ་འདྲའི་དགོས་ཀྱི་ཡོད་མ་རེད། ད་ཁོ་སོ་སོ་དགོས་མཁོ་བྱུང་ན་ཀློག་དགོས་རེད་མ་གཏོགས་དགོས་མི་འདུག་ཁོ་དཔེ་ཆ་བཙལ་ཡ་སྟབས་བདེ་པོ་འདུག་བ། དེ་འདྲ་ཡིན་ཙང་ཏོག་ཙམ་ཅིག་ཁོ་ཡི་གེ་འབྲི་མཁན་ཡིན་ན། ཨ་ནི་དེ་ཚོ་གི་ཐོག་ལ་ཐུགས་སྣང་བྱས་ན། དེ་ནས་ང་ཚོ་ཡོང་འདི་ཚོ་བེད་སྤྱད་བཏང་འདི་ཚོ་གང་ག་བེད་སྤྱད་བཏང་དོན་ལྡན་ཆགས་ཀྱི་འདུག་བ། དོན་དུ་ལྡན་པ། ད་འདི་འདྲའི་ཐོག་ལ་ཡི་གེ་བྲིས་དུས་སྐབས་སྟབས་བདེ་པོ་ཞིག་ཡོད་རེད། ཁོ་ལག་པས་བྲིས་ན་ཡང་བསྲེས་སོང་ན་ནག་པོ་བྱེད་དགོས་རེད་བ། འདི་ཚོ་དཔེ་ལང་ཚོ་ཁོ་རང་གཉེན་ཆུང་པོ་ཆུང་དེ་ཚོ་ཁ་ཐུག་ཁ་ཐུག་ཡོད་རེད། གཞན་པ་གི་ལུང་དེ་ཚོ་ཡིན་ན་དཔེ་སྙིང་རྗེ་པོ་ཡོད་རེད། ཁོ་བྲི་དགོས་མ་རེད་བ་ད། སྔས་མ་ཡིན་ན་བཀའ་འགྱུར་ཡོད་རེད། བསྟན་འགྱུར་ཡོད་མ་རེད་བ། དེ་རིང་སང་ཉིན་བསྟན་འགྱུར་འདུག་བ། ད་ང་ཚོ་གློག་ཀླད་ནང་ཡོད་རེད། བསྟན་འགྱུར་ཆ་ཚང་གློག་ཀླད་ནང་སླེབས་ཚར་འདུག་བ། དེ་ང་ཚོ་ཧི་མ་ལ་ཡའི་གཟུགས་དེ་འདྲས་དེ་འདྲས་བྱས་ནས་ཚུར་ཨ་ནི་ཚུར་པར་བཤུས་བརྒྱབ་ནས་སོ་སོ་ལུང་འདྲེན་ག་རེ་ཡོད་ན་ཚུར་ཁུར་ཆོག་ཡ་དང་། བརྗོད་བྱ་དེ་དང་འབྲེལ་བ་ཡོད་པའི་དཔེ་ཆ་བཙལ་བ་ཡིན་ན་ཁ་ཐུག་ཁོ་རང་དཔེ་དེ་དོན་ཚན་ཚན་པ་རེ་རེ་བཞིན་དུ་བཙལ་ཐུབ་ཡ། དེ་འདྲས་ཀྱི་དཔེ་དེ་ཁྱད་ཆོས་མང་པོ་འདུག་བ། དེ་འདྲས་ཡིན་ཙང་སོ་སོ་གི་ཡི་གེ་གི་ད་གལ་སྲིད་འདི་འགའ་ཤས་ཀྱིས་འདི་ལག་པ་འཆང་གི་མེད། ཨ་ནི་ཅི་དྲ་ལམ་ལ་ལག་པ་འཆང་གི་མེད་ཟེར་ཡ་དེ་འདྲས་ཡོང་འདུག་བ། དེ་ཚོ་ཡིན་ན་རྗེས་སུ་ཡི་རང་རེད། ང་ཚོ་དངོས་གནས་ཁོང་ཚོ་ལ་མངོན་པ་བསྟོད་ཡོད་པ་རེད། ཡིན་ན་ཡང་ད་འདི་ཚོ་ལ་བེད་སྤྱད་བཏང་ཚར་ཡི་གཞུག་གི་སོ་སོ་གི་བེད་སྤྱད་དེ་ཏོག་ཙམ་ཡག་པོའི་ཕྱོགས་ལ་གཏོང་ཐུབ་ཡ། རེད་བ། དེ་འདྲའི་གི་ཐོག་ལ་ཡང་ཐུགས་སྣང་གནང་ཐུབ་པ་ཡིན་ན་ཡག་པོ་འདུག་སོ་སོ་འདྲ་བོ་ད་དེ་འདྲའི་ཞིག་བྱས་སོང་། ད་ངས་ཉི་མ་གསུམ་ལ་དཔྱད་རྩོམ་འབྲི་སྟངས་སྐོར་ཏག་ཏག་སྐད་ཆ་བཤད་ཡ་རེད་ཡོད་མེད་མི་ཤེས། ད་དགོངས་དག་ཅིག་ཏོག་ཙམ་ཅིག་ཁྱོད་རང་ཚོ་ལ་ཕན་ཐོགས་བྱུང་ཡོད་པའི་རེ་བ་ཡོད། ཡི་གེ་འབྲི་མཁན་ཅིག་ལ་ཆ་བཞག་པ་ཡིན་ན། ག་རེ་ཟེར་ན་ད་ང་ཡག་པོ་ཞིག་ལ་འབྲི་ཤེས་ཀྱི་མ་རེད་བ། ཡིན་ན་ལོ་མང་པོ་ལ་འདམ་ལ་བྲིས་ཏེ་ར། ད་དེ་ནང་ནས་སྦྱོང་ནས་ཤེས་རྒྱུ་མ་རེད་ད། སྣ་ཁུག་བསྡམས་ནས་ཉམས་མྱོང་འདྲ་བོ་དེ་འདྲ་བསགས་འོང་བ་ཞིག་འདུག་བ། སྣ་ཁུག་རྐྱང་རྐྱང་བསྡམས་ནས་ཉམས་མྱོང་བསགས་དགོས་པ་ཞིག་ཡོད་རེད་བ། འདི་ཉམས་མྱོང་དེ་རེད་ད། ད་ལྟ་བཤད་བསྡད་ཡ་དེ་གས་དེ། ཨ་ནི་ཏོག་ཙམ་ཕན་ཐོགས་ཡོད་པའི་རེ་བ་ཡོད། ཨ་ནི་དེ་རིང་དེ་ག་ཙམ་བཞག་ཡིན།